མེད་ཅི་ག་ན་ཡིན་ན་བྱེད་དགོས་མི་ཀི་ལ་དེ་དགོས་འཇའ་ཡེ་རིང་གི་དྲན་འདུག་བོད་ཉི་མ་ལ་སོང་། ད་ལྟ་ན་ཅི་ཡོད་ལེ་རེད། ཁུར་ཚོད་ཅི་ཡོད་ལེ་རེད། ཆེ་དགའ་ས་ལ་བཙལ་དུས་ཆེ་ཤེས་མ། ཟ་ཁྲེ་ཟོན་དགའ་ས་ལ་བཙལ་དུས་ཟོན་ཤེས་མ། ཅི་རེད། ཨ་ཀོ་ཐི། ཉམ་ཉམ་མ་ལ་ཚེ་རིང་འགྲོ་ཅི་ད་ནི་ང་གཉིས་ཕི་ཀེ་བརྗེད་དོ། བརྗེད། ཁྱེད་ལ་ལ་བརྗེད་དོ། འབྲིང་ལ་ལ་བརྗེད། ཆུང་ལ་ལ་བརྗེད། ཁྱེད་ལ་ལ་མི་བརྗེད། ང་ཧྲི་ལི་ཀྲོང་ཡེ་ཤེས་ས། ད་ནི་འབྲིང་ལ་ལ་བརྗེད་རེད། ཆུང་ལ་ལ་ཅི་ཆུང་ཆུང་མ་ཅི་བརྗེད་ཅི་བརྗེད། བ། ཆུང་ཆུང་མ་ཆུང་། ཨོ། ཁོང་གཉིས་ང་ཕ་ཡི་ཕེ་འགྲོ་ལེ་ཡིན་ཁྱོད་སྐོམ་པ་ཁྲམ་ཚོད། ཕ་ཡི་ག་ན་འཇོན་ན་ལོང་། འདན་ཁུ་ཕ་འགྲོ་ཡིན། བོད་ཉི་མ་ལ་འཇོན་ད་རྩེ་ཚ་དུ་དགའ་དུ་ད་ན་ཡོག་མེ་སོ་བརྗེད། རྗེས་ཚུན་འདོད་གི་ད་ད་ན་སྐོམ་པ་ཁྲམ་ཚོད། ང་སོ་ཡིན་པོ་ཀོན་འགྲོ་གི། ང་ཡིན་པོ་ཀོན། དེ་འདྲའི་ཡང་མོ་འཇོན་འཇོན་ད་ལ་ཤི་ཆུ་རེ་བོད་ཉི་མ་ལ་ཚོ་རྫས་ནི་མ་རྫས་རང་ཚོད་གྲོང་མོ་འགག་གོ། དེའི་གྲི་པོ་ནང་ནས་རྒན་འདྲ་ཚོ་ང་གཉིས་སྣེ་གཅིག་མེན་དུང་འདུག་ར་རང་ཚོད་ཡང་མོ་འགག་ཆོད། རྒན་འདྲ་ཚོ་ཅི་ཡང་མོ་འགག་བོད་ཉི་མ་ལ་ཚོ། དེ་ཁ་པར་བརྗེ་རེས་བཟོ་དུས་ཅི་འདྲི་ཅི་འདྲི་གོང་རུ་ཤི་སྡོད་ཀྱི་རེད་ལ་ཡ། བོད་ཉི་མ་ལ་ཚོ་ནི་མི་སྲིད། 话都不敢说了。你害怕老师吗？话都不敢。不是害怕，要尊重老师，对不对？他真的是恩人，也是老师。 ང་བཙན་འགྲོ་སྤྲང་བོ་བཟོ་རེ་ཤེས་མི་ནང་པ་བཙན་འགྲོ་སྤྲང་བོ་བཟོ་རེ་ཟས་ལོང་དུ་མཛེ་རུ་འབོ་ར་ཕི་སེ་གོ་དེ་ང་ལ། བོད་ཉི་མ་ལོ་ཚོང་རེད། བཙན་འགྲོ་སྤྲང་བོ་བྱོས་ར་ཨེ། བླ་མ་ཅིག་ཉེ་ཉེ་རེད་ཅིག་ད་རྫས་བསྡད་ནི་མ་དེ་ཉེ་ཉེ་འགའ་གྲི་པོ་ནང་ཉེ་ཅིག་རེད་ག་ཁ་པོ་རྗེ་རི་བཟོ་དེ་ཉེ་ཅིག་འགའ་འོང་། བོད་ཉི་མ་ལོ་ཚོང་གི། 不是尊重，也不是害怕，心里有鬼噻。 དེ་འདྲ་རེད་དེ་འདྲ་རེད། ད་འཇིག་རྟེན་མ་དུ་བླ་མ་ཆེན་བླ་མ་ཆེན། ཡག་པོ་རེད། ཁྱོད་རང་འཛིན་སྟངས་ཡག་པོ་གདའ། རང་ཚོད་ཡག་པོ་གདའ། ཡ་དེ་ཅི་འདྲ་བརྗེད་ཡ། ང་བརྗེད་ན་བརྗེད། ཆུང་ཆུང་མ་ཅིག་བརྗེད། ཆུང་ཆུང་མ་ཅིག་བརྗེད། ཆུང་ཆུང་མ་ཅིག་བརྗེད་ཨོ། ཨོ། ཅི་བརྫུས་ཟིན་ན་དེ་རྫོགས་གི་ཤུལ་སང་ཧུན་ཀྲུང་། ཨོ་རེད། ཨ་གོ་དེ། 帮我一把加入，ད་རེས་发誓。 ཁྱོད་ང་གཅིག་དོ་འོ་ན་ཁྱོད་ཧྲི་ལི་ཤེས་ཡོད་ལ་མ་རེད། དོ་ར་དོ་ས་མེད་གི་ད་ང་བཙོག་ཤ་ཤ་རེད། ཉི་མ་ལོ་ཚོང་རེད། ད་རེས 包上墨镜，热气球，包上一个热气球，墨镜。 感谢四川蓝梦老婆。 又老婆来了一个，家人包上个热气球墨镜，感谢。 老婆累 བོད་ཉི་མ་ལོ་ཚོང་上墨镜，家人们上墨镜。 感谢康老松兄弟。 现在数字六方便，感谢送来的玫瑰，谢谢。家人们，现在不行了，快点快点上一个墨镜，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 感谢。嫂嫂。 破费了，破费了，རྒན་མོ་破费了，བོད་ཉི་མ་ལོ་ཚོ་སྣེ་གཅིག་འཇལ་མ་དེ་རྒན་མོ་ཟ་པ་ར་ཆི། ད་རྒན་མོ་ཁྱོད་བརྗེད་མི་དགོས་ཨོ་གོ་རྒན་མོ། བོད་ཉི་མ་ལོ་ཚོ་བརྗེད་མི་དགོས། ང་རྒན་མོ་ད་དོ་དགོང་粉丝། རྒན་མོ་མདོ་སོང་粉丝་ངས། བོད་ཉི་མ་ལོ་ཚོ་1500་གྲོགས་བྱས་ཟིན། ཁྱོད་མི་དུད་འགྲོ་粉丝་མང་པོ་ཤོད་ཚར་ཟིན། ཅ་རང་དང་པོ་ཅང་ད་དབང་མོ་རྫས་དགོས་ཟེར་ཏེ་མི་རྒྱག་གི་ཀོང་ཀྲོ་རྒྱལ་རོ་ཤེས་མི་འདུག་མི་རྒྱག་གི་མི་རྒྱག་གི། བཀའ་དྲིན་ཆེ་བྱུང་དེ། ཨ་ཅག་རྫོ་ལ་རེད་ཅི་རྫོ་ལ་རེད། དྲ་བདག་རྒྱལ་དེ་མི་འདུག་བཀའ་དྲིན་ཆེ་གསུངས་ལ་དེ་དྲ་བདག་ཤེས་ཤེས་ཉིད་དེ་དྲི་ཁྲི། དྲ་བདག་གི་ཡག་པོ་རེད། ཁོ་རང་གི་བསམ་པའི་ཆེད་དུ་རེད། བོད་ཉི་མ་ལོ་ཚོང་རེད། ཞའོ་ཤིན་ཤིན་དུ་རི་ཆེ་ཆོ་པའོ་ཧྲི་ཅི་རྒྱལ་དེ་མི་མཐོང་ཅེ་ན་བཀའ་དྲིན་འོ་ཆེ་ཡ་ཕི་ཞོག་ཨོ་ཡ་དེ་ཚོ་དྲ་བདག་གི་ཟླ་རེ་རྡོ་རེ་རྒྱལ་དེ་མི་དེ་ནང་གི་ཡོད་གི་རེད། བཀའ་དྲིན་ཆེ་ཤ་ཉེ། ཚེ་རིང་། དོ་ཁུར་མི་ཚེ་གི་ཅ་རང་དང་པོ་ཅང་ད་ཨོ་མོ་ལ་མི་རྒྱག་གི་ཀོང་ཀྲོ་ཆེ་རྒྱལ་རོ་ཤེས་མི་ནང་པ་མི་རྒྱག་གི་ཀོང་ཀྲོ་ཆེ་རྒྱལ་རོ། ཨོ་དེ་འདྲ་ཀོང་ཀྲོ་ཆེ། 有是牙齿用户0000用户卡的菜老家卡。 ཁང་ལོ་ཟུང་ཐེན་ཏེ་ཀོང་ཀྲོ་ཤེས་མི་ཁང་ལོ་ཟུང་ཐེན་ཏེ་ཀོང་ཀྲོ། ཁང་ལོ་ཟུང་ཐེན་ཏེ་ཀོང་ཀྲོ། ཡ་ཧྲོ་ཁྲིན་ཧྥ་ཧྲོ་ཁྲིན་ཧྥ། ཁྲ་གེ་ལོ་ལོ། ལོ་ཅི་འདྲའི་ར་ལན་གི། ཁ་ཚོ་ཁ་ཕ་ཡི་འཇོ་ན་ན་སི་ཅི་ས་པ་ཅི་ར། ས་པ་ལོང་ཧོང་། ཨོ། ས་པ་ལན་ལོང་ལི་ར་རེད། ས་པ་མི་ཕ་བུ་མ་ས་ཤེས་མ་རེད། དེ་ཕ་ཡི་འཇོ་ན་འདྲ་སེ་ཕ་བུ་བཟོ་ཚ་མ་རེད། ཕ་ཡི་འཇོ་ན་ཕ་བུ་བཟོ་ཚ་ལེ་རེད། སྔ་སེ་ནི་བཟོ་ཚ་རེད། དེ་དེ་ས་པ་རེད་དེ་དྲན། དེ་ས་པ་ཅི་མ་ད་མིན་པ་ར་བཟོ་ད་རེད་དེ་ལོ་ཤེས་ད་གི་ལན་ལན་བ། རི་མཐོན་པོའི་རྩེ་མོ་དགུང་ལ་རི། ཆེན་པོའི་ཐང་ཁ་ཡ་ནང་ན་ལ་ཡ་འདྲེ་ལེ། ཆུ་ནང་ཡོང་ཙམ་པའི་ས་ཆ་ནི་ས་ཆ་ནི། ཡོངས་འདྲ་མི་འདྲ་འདྲ་རེད། འགྲོ་གོ་མ་ཅི་ཡིན་ན་ཐུ་ལ་ལ། རང་གི་འདྲ་རེ་ཉིན་གོ་བདེན་ནི་བདེ་ཡོད། ས་ཆེན་ཅི་ཅི་ཆེ་བའི་ཕ་ཡུལ་འདི། བོད་ཁམས་ཤར་གྱི་སྒོ་ཆེན་འཇོམས་པ་རེད། ཉི་མ་ལོ་ཚོ་དེ་ཨ་ཏང་ཅི་འདྲ་རེད། འོ་རེད། ན་ཡི་རི་ལྗོངས་བདེ་མོ་འདི། ད་ལོ་ལུས་པའི་ཁ་ད་ས་རེད། ཤུ་ནོ་ཡང་འཛོམས་པའི་ས་ཆ་ནི་ས་ཆ་ནི། ཡོངས་འདྲི་མི་ངི་དགྲ་བདུད་རེད། ནང་གི་ཡོངས་ཀྱི་དྲི་ཡིན་ན་ཕྱི་ཉམ་ན་ཆེ། ཕྱི་མི་བདེ་བའི་ཡུལ་སེམས་མང་པ་ཆེ། མི་འབོར་ཁྲི་བརྒྱད་ལྷག་གི་ཕ་ཡུལ་འདི། བོད་ཁམས་ཤར་གྱི་སྒོ་ཆེན་འཇོམས་པ་རེད། བོད་ཁམས་ཤར་གྱི་སྒོ་ཆེན་འཇོམས་པ་རེད། ད་དེ་འདྲ་རེད། གླུ་ལེན་རྫོགས་དུས་ཕི་ཁ་ནང་ལོང་པ་རེད། ཅི་སེམས་ན་ཡོད་རེད། འབའ་སྒྲ་ལྡིང་སྒྲ་གྲོགས་མ་གྲོགས་ཅོ་རེད། ཕི་ལེན་དགོས་རེད། ལེན་ཅི་ཧྲ་བཟོ་བོད་ཉི་མ་ལོ། ཡ་ངའི་སྲིང་མོ་ངའི་སྲིང་མོ་འདི་དགའ་དགའ་ཉི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ཨེ་ཙི་འདི་དགོས་རྒྱུ་མ་ངའི་བོད་ཉི་མ། ད་རེས་ཁ་ཉིན་རེ་རྫོགས་མི་དགོས་ཁོ་རེ་འདི་ནང་རུ་ཆུང་ཆུང་རྫོགས་ཉི་མ་ཨ་ལོ་ཚོ། དགའ་དགའ་ཅག་འདི་ཁྱོད་འདི་ དུས་ཚོད་ཁ་ནང་རེད་ཚར་སོང་། དུས་ཚོད་ཚུགས་པ་སྤྲང་མོ་རེད་ཚར་སོང་། ཁ་ཉིན་བུ་སྤུན་བརྩེ་བ་འདི་ཐོང་སྤྲང་མོ་ཅི་མང་གི་ནག་མོ་དེ་ནང་སྤྲང་མོ་དགའ་ལེ་རེད་གི། ནག་མོ་ལ་དགའ་ཆེ་སོ་ཕུན་ས་རེད། ང་སྔ་མ་འོང་ཟིན་འདི་ཚོང་ཚོ་དུ་ཙི་ཙི་ཉི་ཉོམ་པའི་རྩེ་ཤི། སྲིང་མོ་དུ་དགའ་དགའ་ཉི་བཀྲ་ཤིས་བདེ་ལེགས་རྫོགས་རེད་མི་ཚེ་ཁ་ཉིན་ནི་ཅི། ཁ་ཉིན་རེད་ཡིན་འདི་སྙིང་འདྲ་ཟེར། ཤ་ཉེ་ཚོང་ཁ་རྒྱ་ཆེ། ཤ་ཉེ་རིང་དུ་སྙིང་འདྲ་ཟེར། བོད་ཉི་མ་ལོ་ཚོ་ཡ། དེ་གི་ཆ་ཤི་ད་ངའི་ངི་མ་རྒྱལ་ཡ་ད་རོ་ཕི་ཀེ་ཆུང་ཆུང་མ་མ་ཚོ་རྒྱ་ཟི་མེད་བོད་ཉི་མ་ལོ། ཡ་ཡ། རེད་རེད། ཉི་མི་སུ་གི་ཡིན་ཆི། 这么早就睡觉啊？ ཨ་ཡ་དགའ་དགའ། ད་ང་ཕ་ཁྱོད་ཅི་དོ། འདི་ཅོ་ས་ཡོད་དེ། ཉ། 组队分组，Let's go。 Let's go, come on。 惩罚有点大啊，先说好。 好好好，没问题。 但我相信你们四个玩不起、做不起的没有。 给你们好。 三二一，开始，兄弟们！ 开始，兄弟姐妹们有。 你妈的！ ཡ། ད་བོད་ཉི་མ་ལ་ཚོ། ཀྲུང་ཤིང་ཧོ་སྐད་ཆ་གསུམ་དྲིས་རྒྱུ་ཡོད། ས་ལ་སྐྱེ་རྒྱུ་མེད། རྡོ་ལ་སྐྱེ་རྒྱུ་མེད། བོད་ཉི་མ་ལ་ཚོ་ཁོ་ཀྲུང་གོ་དྲང་དུ་བཤད། ཨོ་ཡ། ཨ་ཁུ། ཨ་ཤ་ཤ། ཨེ་ཨེ། ཉན་པ། བོད་ཉི་མ། ཨའི། ཅི་ཅི་ཙོ་དུ་འགྲོ། ལེ་ལ་ཕུ་འགྲོ་ཡི་ད་འགྲོ་ཐུབ་མ་རེད། ཏོང་ཚོ། ཨའོ། ཁ་སང་ངས་ཁྱོད་ད་ང་གཉིས་འབུ་ཕུ་ལུས་ཉི་མ་དྲོ་ལུས་ཅི་བྱས་ན་ད་ང་གཉིས་ཚོད་བྱས་ན་དགའ་ཐི། ཉི་མ་དེ་རིང་ནས་འགོ་ཚུགས་ཁྱོད་ཀྱིས་ང་ལ་སྙིང་པོ་རྫོགས། ངས་ཁྱོད་སྲིང་མོ་རྫོགས་འགྲོ་བརྒྱུད་རིམ་ཁྲོད་ནས་ཁྱོད་སེམས་ནང་ཚོར་སྣང་ཅི་འདྲ་བཙལ་ཞིག་བསམ་མི་སྲིད་ལེ། ཨོ། ཅི་ཟེར་གི་འདྲ་མི་ཤེས་མི་ཚེ་ས་གྲོང་བསྡུས་ཟེར། ཁྱོད་ན་ཡོད་དོ། ཨ་བདེན་པ་ཟེར། དེ་ཁྱོད་དེ་འདྲ་སྡོད་དགོས་ཚེ་ཁྱོད་ང་དངོས་པོ་བརྩེ་བ་ཐེན་ཁྱོད་ང་དགའ་ཐེན། ཨ་ཨ། རྒྱ་ལ་ག་དུ་ཟེར་པ། ང་ནང་མོ་སུ་གཅིག་མཉམ་ལ་དྲི་བ་མི་ཤེས་ཟ་ཁྲལ་མི་བྱེད། ང་ལྷ་ས་ལ་རྒྱུག་ཁྱོད་མཉམ་པའི་ཟ་ཁྲལ་ཆེ་སོང་ན་ཁྱོད་འགྱོད་པ་ཤོར་ས་ཨང་གི། ཨ་བོད་ཉི་མ་ལོ། ཁྱོད་ས་འགི་ཨོང་། ཁྱོད་ས་མེད་འགི་ཨོང་། ད་འདྲ་སེམས་ཐོག་དྲང་མོ་ཁྱོད་ཡིན། ཨའི་བོད་ཉི་མ་ལོ་ཚོ་སྲིང་མོ་ཕུད་དྲི་བ་ཞིག་གི་ཐུབ་ད། ཁྱོད་ང་མཉམ་པའི་གནས་སྐབས་གཅིག་ལ་དགའ་དགའ་བཟོ་དྲན་ལེན་གི་བསམ་མནོ་ཡོད་དང་། ཨང་མགོ་ནས་དཀར་པོ་རེད་ཁ་ནས་སོ་དམར་པོ་རེད་ཀྱི་བར་དུ་བརྩེ་བ་རྒྱག་དྲན་ལེན་གི་བསམ་མནོ་ཡོད། སྔ་མ་འདྲ་ན་མགོ་ལུག་ཅི་ཟེར་གོ་དཀར་པོ་ཅི་ཟེར་གོ་ཁ་ནས་སོ་དམར་པོ་ཟེར་དྲན་ད་འདྲ་སྲིང་མོ་རེད་ལ། དེ་ནི། ཅི་གོ་ནེ་མེ་ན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 ེ་མེ། ནེ་ད་ན་སྐད་ཆ་མི་འཇོན་འཇོན་མི་འཇོན་འཇོན་ཅི་རེད་ཐེ། སྔ་མ་འདྲ་རེད་ལ། ང་ཁྱོད་དགའ་དགའ་ཟེར་དུས་དེ་འདྲ་བསམ་པ་ཡོད། ད་ཨོ་སི་སྲིང་མོ་རེད་ལ་སྲིང་མོ་དེ་འདྲ་སྲིང་མོ་ཡོད་མ་ལ། ཨ་རྒྱ་ད་གོང་ཁྲོས་དཔལ་ལྡན་གྱི་སེམས་ནི་སོ་གི་ནང་དུ་སྐྱིད་པ་རེད་ཚོང་ཚོ་དོན་དག་ཁྱོད་སེམས་ཆུང་ཆུང་དྲང་མོ། ང་ཚོས་དགའ་དགའ་རྫོགས་རྫོགས་ཅི་ཞིག་རེད། ད་ངས་ཨ་མ་ཟེར་བ་འདྲ་ཟེར་གོ་ཟེར་ཨོ་ཡ། གཞི་མ་རྒྱ་ལ་ག་དུ་ཟེར་བ་ངས་ཁྱོད་ཚོས་དགའ་དགའ་རྫོགས་རྫོགས་ནས་ཁྱོད་དགའ་དུ་སྡོད། ཕ་ཚེ་གྲངས་དགའ་ཟེར་རེད། ད་ཧ་གོ་ད་ངས་དུ་རུ་སྐད་ཆ་དྲང་མོ་བཤད་མོད་མ་ཐེ། བོད་ཉི་མ་ལོ་ཚོ་མ་ཐེ། ད་ང་རོ་སེམས་ནང་ཏོག་ཏོག་གདེང་ཚོད་ཅིག་བཙལ་ཤིག་ཁ་ཚང་ཁོ་ཁྱོད་ང་དགའ་ཁོག་ཡིན་དུས་སུ་བརྒྱ་ཆ་100་དགའ་ཁོག་ཆུང་ཆུང་རེད་དགའ་ཁོག་ཆུང་ཆུང་རེད་དྲན་དེ་དེ་ངས། ངོ་མ་བཤད་འདི་ཁྱོད་ང་གནས་མི་དགའ་འདོད་ཟེར་ཟེར་ལ་བོད་ཉི་མ་ལོ། འདམ་ཚ་ཚ་བོད་ཉི་མ་ལོ་ཡ། 帮我多点点赞嘛，家人们，你们帮我多点点赞。 འཇོན་ད་ལྷ་ཞིག་གོ་དུ། གོ་དུ། དེ་སེ་ཤོག་ཧོ་མ་བཟོ་དུ་ཨེ། གོ་དུ། ཁ་ཐོག་གི་ཉི་སུ་ཁྲི་མེད་མི་གྲོགས་མོ་བོད་ཉི་མ་ལོ་ཚོ་སྐྱིད་རྫོ་རེད་དང་། ཁྱེད་ལྟ་ན་སྐད་ཆ་བཤད་མྱི་སྟོང་ཕྲག་མང་པོ་གི་ལྟ་སྡོད་སྲོལ་རེད་གོ་འདི་ན། དེ་ང་ཨོ་ཟེར་གི། ཁྱོད་ང་གཉིས་ཀེ་རེ་སྐད་ཆ་བཤད་ལྷ་ས་དེ་གཉིས་སྤོ་རྒྱན་དེ་ན་བུ་མོ་གཅིག་ཡར་ཁྲིད་བསྡད་ཟེར་དེ་ང་མར་བསྡད་བསྡད་ན་ཁ་བདེ། རོ་ཉེ་ཟ་ཡེ་དྲང་མོ་ཕུན་དེ། བོད་ཉི་མ། ཁ་ཕི་ཙང་ཕི་ཅོ་ཅོ་རུ་བཟོ་ཡང་མོ་མ་སྐོར། སློབ་གྲྭ་ནང་གི་སློབ་ཚན་ཚོགས་འདུ་དགེ་རྒན་གྱི་སློབ་ཁྲིད་བཟུང་བའི་སྐབས་སུ་སློབ་གྲྭ་ཐམས་ཅད་དགའ་ལས་ཀྱི་སྒྲིག་ལམ་ཅི་འདྲ་སྲུང་གི་རེད། 好的，老师。 ང་དུས་ཚང་མ་དགའ་ལས་དྲ་བའི་གི་ལམ་ཁ་ནས་འགྲོ་བའི་བརྒྱུད་རིམ་གྱི་ཁྲོད་ནས་མྱི་བརྒྱ་ཟོག་སྟོང་ཟོག་གི་ལྟད་མོ་ལྟ་སྡོད་པའི་རྒྱུ་མཚན་ཁྲོད་ནས་དེ་ལ་ཁུ་རུ་གུས་ཞབས་ཚད་ལྡན་ཚུལ་མཐུན་གྱི་ངང་ནས་རྩེད་མོ་གང་ཚ་རྫོགས་འདོད་ཀྱི་རེད་དམ་མ་རེད། རེད་རེད་གི། ཚོང་ཚོགས་ཀྱི་ང་ལ་སྙིང་པོ་རྫོགས། ངེད་ཀྱི་ཚོང་ཚོགས་ལ་སྲིང་མོ་རྫོགས་འོང་པའི་བརྒྱུད་རིམ་གྱི་ཁྲོད་ནས་དེ་ནས་འགོ་བཙུགས། ཁྱོད་ཀྱི་སེམས་དེ་ཚོང་ཚོགས་ཅི་འདྲའི་བརྩེ་ཞིང་སྐད་ཆ་བདེན་པ་ཤོད་དང་། བོད་ཉི་མ་ལོ་ཚོ་ཁྱོད་ས་ལ་སྐྱེ་རྒྱུ་མེད་རྡོ་ལ་སྐྱེ་རྒྱུ་མེད་ཚེ་འདི་ཕྱི་འགལ་བ་མེད་དུ་གྱུར་ཟིག་བཤད་དགོས་མ་ཚད། དེ་ནས་ང་གཉིས་མ་རྩ་དྲག་དྲག་མི་འདུག་དེ་ནས་སྨན་པོ་ལ་སེམས་ནི་ཅི་ཟེར། ཞི་མོ་མ་འདྲ་རེད། སེམས་ཞི་མོ་མ་འདྲ་རེད་བྱུང་། ཁ་ཚོ་ཁོ་བ་ཀ་ཅི་ལ་ཚོང་ཚོགས་མ་ཚི་མེ་ལེར་བཤད་ང་ལ་དགའ་དགའ་གང་ཚོ་པ་ཏེ་ཚོ་འབོད་འདུག་གོ་དེ་གོ་སེམས་ནི་ཚོང་ནང་ཅི་འདྲི་འདུག་ཨའི་ཀོ་རེ་ཚོ་བཤད་ན་མི་ཤོད་ཉི་མ་དགའ་དགའ་ཟེར་ཅི་བཤད་མི་ཁ་ཤི། ཉི་ཉི་མེད་འོང་། ཨོ། མ་འོངས་པ་ངས་འཇོན་ད་ལྷ་སའི་ཆོས་ལ་དོ་དགོང་དྲི་ཞིང་ཧོ་ཡང་མོ་ཅི་དྲན་ངས་དེ་སྐད་ཆ་དེ་དེ་ངས་དེ་སྔ་མ་ཚ་བཤད་མྱོང་མེད། ད་ང་གཉིས་འདུས་ས་གི་ས་ཆ་ཁ་ཐག་ཉེ་པོ་རེད་རེད་བ། ལེ་བ་200་300་མ་ཚད་ཁ་ཐག་ཡོད་མ་རེད། ག་ནས་མེད་ནི་ག་ནས་ཡིན་ནི་ཀྱི་ཐོན་ཐོན་ར། ད་ཐབས་ཤེས་ཅི་ཡོད་མ་རེད། འཇིག་རྟེན་གི་འགྲོ་ལུགས་རེད་ཟེར་མི་ཁ་འདྲ་ཟ་ཁྲལ་ཆེ་དགོས་རེད་ཟེར་མི་འདྲ་ངས་སྐད་ཆ་བཤད་ཤོད་ན་ཁྱོད་ཡར་གཏོང་སང་གི། ཡར་གཏོང་སང་གི། ཟ་ཁྲལ་ཆེ་སང་སེ། ཟ་ཁྲལ་ཆེ་དགོས་རེད་ཟེར་མི་འདྲ་བཤད་ཡོད་ན་ཡར་གཏོང་སང་གི། ཅི་ཤེས་མི་འགྲོ། ཅི་ཤེས་མི་འགྲོ། ཟླའོ། ཤ་ད་མི་འགྲོ་ད་དེ་ཅི་བཟོ་དེ་ལ་ཡོད། དེ་ངས་ཅི་གྲོང་འགྲོ་ནི་ཁྱོད་ངའི་གོང་ཅི་ཤེས་མི་ཤེས་སོང་། བོད་ཉི་མ་ལ་ཚོ་རོ་ཆེ་ལ་རྒན་ཁ་མ་ཐུབ་ན་ཟླའོ། མ་ད་ལ་ཞིག་སྐྱེ་ཡ་ཤི་མེད་དེ་ལན་བརྗེད་དུ་མི་འཕྲོག་ནི་དྲན། བོད་ཉི་མ་ལོ་ཚོ་ད་འཇོན་ད་ལྷ་ཤི་དུ་ཚོང་ཚོ་གཉིས་ཀ་དཀའ་མོ་རེད་དེ་ད། ཉི་མ་ལོ་ཚོ། སེམས་ཤི་ལོ་གཅིག་གི་རེད་ལེ། ང་ལ་ཤི་ཡོད། ད་འདི་ཞའོ་ཚོད་རེད་ཚོང་ཚོ་རེད་འཇོན་ད་ལྷ་ཤི་རེད། ད་ཁ་སང་ང་ལ་ཚུར་བརྩེ་བ་སྐྱོང་མཁན་བོད་ཉི་མ་ལོ་ཚོ་ངའི་ངུ་དགའ་སྣེ་གཅིག་མེད། འདྲ་མཉམ་རེད་དེ་རུ་འདྲ་མཉམ། ངས་གི་ཕི་ལ་གོ་ད་འདི་དགའ་ཆེ་འདི་མི་དགའ་ཆེ་སོང་གི་འདྲི་གཅིག་བོད་ཉི་མ་ལོ་མེད། དེ་པ་ཡིན། ཡིན་ན་ཡང་གཅིག་གི་སྔ་ཕྱི་སྔ་གཞུག་རེ་པའི་ཚེ་གཅིག་གི་ད་དེ་ལྟས་དེ་ལ་དེ་ཚོགས་པའི་ཚ་གཅིག་འཇོན་ད་ལྷ་ཤི་པའི་ཚེ་ཆེ་རེད་རྒྱུ་མཚན་ཅི་རེད་བཟོ་དུས་འཇོན་ད་ལྷ་ཤི་ངས་ངོ་ཤེས་ང་འདི་ལ། ངོ་ཤེས་པའི་བརྒྱུད་རིམ་གྱི་ཁྲོད་ནས་ང་གོ་ཁུ་རུ་ཅི། ངས་བརྟན་པོ་རྫོགས་གི་མ་ཡིན་ཉིན་གཅིག་ཉི་མ་བརྒྱ་ལ་བལྟས་གོ་ཟེར་དེ་སྔ་ཟ་ཁྲལ་མི་བྱེད། འདྲི་ཞེས་ས་ས་ཞིག་བསྡད་སྡོད་དུས་འཇོན་ད་ལྷ་ཞིག་གི་ང་ལ་འདི་མཐོང་ཡོད་འདུག་ལེ། རྒྱ་ལ་གར་དུ་ཟེར་པ་ང་འཇོན་ད་ལྷ་ཞིག་གི་ཐོག་ལ་ཟ་ཁྲལ་དེ་ཆད་ཚར་ཡོད་ན་ངེད་གཉིས་ཀྱི་འབྲེལ་བ་དེ་ཚང་ཆད་ཚར་རེད་ད་ལྟ། བོད་ཉི་མ་ལོ་ཚོང་རེད། རྒྱ་ལ་ག་དེར་སྲིད་པ་གོང་འཕྲོས་པ་དེ་མ་འོངས་པ་སེམས་ནང་ལ་འདྲེ་ཞུ། ད་ཆོག་གི་གྲོགས་མི་རྒྱུ་དེ་སོང་དུ་གི་ཟིག་རེད་ཞུ་ན། ཁྱོད་ང་ལ་ཕ་ཁ་མ་འཇོག་གིན་ཁུ་དུ་དགའ་རེ་འཇོན་ད་ལྷ་ཞིག་བོད་ཉི་མ་ལོ་ཚོང་། ཕ་ཁ་མ་འཆི་གཞན་ན་ང་གཉིས་དེ་དུས་གནས་སྐབས་ཀྱི་དགྲ་ཡ་མི་ཚོ་ཐ་ཐུ་ལ་དགྲ་ཡ་རེད་རྒྱུ་མ་རེད། དེ་དུས་ནི་འགོ་བཙུགས་ང་ཟ་ཁྲལ་ཆེ་ཞིག་བཟོ་དུས་ཕྱི་རོལ་གྱི་ཟ་ཁྲལ་རང་དབང་མེད་པ་གཅིག་ལོག་འདུག་ད་བོད་ཉི་མ་ལོ་ཚོ་ཉི་མ་དེ་ཉིན་མ་ནི་འགོ་བཙུགས། བཀྲ་ཤིས་བདེ་ལེགས་པེ་པེ་རེད་འགྲོ་ལོས་ཧ་གོ་ཐི། དེ་རེད་གི། ཨོ་ཁྱོད་རང་ང་ཚོ་དགའ་དགའ་བཟོ་ལོས་བཟོ་སྟངས་དེ་འདྲའི་བཟོ་གི་རེད་ཧ་གོ་ཐི། ཁྱོད་ང་སྤྲང་བོ་དགའ་སོང་གི་ལ་ངས་ཧ་གོ་འདུག་གོ། ང་རང་ས་ས་ཞིག་ད་འདྲི་ང་རང་ཁུ་སུ་ཅུང་བསྡད་དུས་ད་ལྟ། ཧ་གོ་ཐི། ཡ་ད་མཛེས་མ་མང་པོ་བཙལ་ཆུ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། ད་今天晚上就玩个真心话呗，兄弟们，玩个真心话。你妈了操，小次。 哦，哦，哥哥。 ད་ལྟ་སེམས་ནང་ལ་དགའ་ས་མི་སུ་ཨེ་ཡོད་མ་ལ། སེམས་ནང་ལ་དགའ་ས་མི་ཡོད། སུ་ཡོད། གོ་ཁྲོ་པ་དེ་དགའ་དགའ། ཁྱོད་རྩེད་མོ་རྫོགས་ལེ་མ་རེད་པ་ཞོག་ཚེ་སྐད་ཆ་བདེན་པ་བཤད་རོགས་དེ། རྩེད་མོ་རྫོགས་ལེ་མེད་ངོ་མ་རྩེད་མོ་རྫོགས་ལེ་མེད། བརྩེ་དུང་གི་ཐད་ནས་འོང་། བརྩེ་དུང་གི་ཐད་ནས། དེ་ནས་ང་བུ་ངེད་གཉིས་ལས་མ་བཟོ་དུས་དེ་ནས་ང་འབུར་མང་པོ་འདྲ་ཕུལ་མང་གི་ལས་ད་ང་ཆོས་དྲན་ཁྱེར་ནས་དེ་ནས་འབུར་ཕུལ་ཚར་སོང་། མི་དྲན་དུ་འབུར་ཕུལ་རྫོགས་ལེ་རེད། དེ་འདྲ་འདྲ་བཟོ་ཤིང་གོ། རྒྱ་ལ་ག་དུ་སོ་པ་རྒྱ་ལ་ག་དུ་སོ་པ་ང་གཉིས་ཀྱིས་ཐོས་ནས་ངས་ཁྱོད་ད་ལྟ་ཤོད་མ་རེད། ང་གཉིས་དྲ་ཐོག་ནས་ངོ་ཤེས་ཚར་རེད་ལ་ལས་བཀོད་པ་གཅིག་གིས། ཉི་མ་དེ་རིང་ཟ་ཁྲལ་ཅིག་བྱེད་དགོས་ན་གནད་འགག་བཅོས་མ་ངས་ཁྱོད་ཕན་པ་མེད་ལ་གནོད་པ་བྱས་ཡོད་ལ་མ་ཟེར་མ་རེད་སྐད་ཆ་བཤད་ཡོད་ན། ཉི་ཡོན་ཡིན་མ། ད་ཁྲལ་སྐྱོན་བཟོ་དེ་ཆི་བཟོ་འདི་རེད། ད་ཁྲལ་ཆེ། ད་ཁྲལ་ཆེ་བཟོ་དེ་ཆི་བཟོ་འདི་ན་གོ་མ་ཐེ་ཇོ་རིན་པོ་ས་ད་རི་གོ་མ་ཐེ། བདེན་པ་གོ་མ་ཐེ། ད་ཁྲལ་མི་ཤེས་ནི། ད་ཁྲལ་མོ་ཊ་ས་ཁྲལ། ད་ངས་ཁྱོད་ཕ་ས་ཁེ་ཡག་མོ་མ་བཟོ་ཨ། ཨོ་ཡ། ང་རང་སེམས་ནང་ལ་དྲན་ཚད་ཅིག་ཡོད་རེད་ལེ། དོན་དག་ཅིག་སྒྲུབ་གི་རེད་ལེ། ད་ཁྱོད་བུ་མོ་རེད་ལེ་ཡ། ང་བུ་རེད་ལེ། ད་ང་གཉིས་ཁེ་རི་ཐོན་འདི་བསྟན་པ་ཤེས་ཀྱི་གཅིག་མ་གཏོགས་ཡོད་མ་ལེ་ཡ། དེ་ནི་ང་གཉིས་གྲི་གེ་ཆུང་ཆུང་ནི་མ་ཁ་རོག་རྩེད་མོ་ནི་རྩེད་བརྗོད་མ་ལེ་ཡ། ད་ཧ་གོ་ཐི། གོ་ཐི་གོ་ཐི། ཨོ་དེ་སོང་ཚུལ་དེ་ད་ང་གི་བཟོད་མ་ཐི། ད་ང་གཉིས་དེ་རིང་དོན་དག་སྒྲུབ་དགོས་སེམས་འདྲ་རྫོགས་འདི་ད་དེ་ཟ་ཁྲལ་ཆེ་འགྲོ་ལེ་རེད་ང་སེམས། ད་ཁྱོད་ཀྱི་ཚུལ་སོང་སྡོད་ཟེར་ན་ང་གི་ད་ཅི་ཕན་མ་ཡོག་མ་འཇལ་མ་ང་གཉིས་མ་འོངས་པ་ལ་གྲོགས་པོ་བཟོ་ན་དགའ་རེད་བཟོ་དགོང་དགོང་བཟོ་བུད་འགྲོ་དུས་ད་དེ་དུས་ཟ་ཁྲལ་རྒྱལ་བ་སྡོད་ལེ་རེད། ད་གོ་བ་ལེན་ཐི། གོ་བ་ལེན་ཐི། ཨོ་དེ་ནས་ངས་ཤིག་ཡིན་གཅིག་མིན་གཉིས་ད་དོ་དགོང་ཟ་ཁྲལ་ཆེ་དགོས་རེད་ཅི་ཤེས་མ་ཟེར་མ་ཁ་འདྲ་རྫས་ཡོད་ན་ཉིན་གཞན་ཡིན་མ། བོད་ཉི་མ་ལོ་ཚོ་འདོང་མ་དེ་ད་ཅི་གྲོགས་དེ། སྐྱག་མདོག་མ་ཐུག་ཟེར་ག་རེ། སྐྱག་མདོག་མ་ཐུག་ཟེར། མགྱོགས་པོ་གི་མདོག་མ་ཐུག་ཉི་མ་ལོ་ཚོད་མ་ཐུག་སྐྱག་མདོག་ལས་མེད་ད་མདོག་མ་ཐུག་ཟེར། ད་ནི་ངས་ཁྱོད་ཅི་ཟེར། ཨ་ཞང་ཚོ། ང་གཉིས་བཟའ་འཕྲིན་བྱས་ཚར་བའི་བརྒྱུད་རིམ་གྱི་ཁྲོད་ནས། ཟླ་བ་གཉིས་ཚེ་ཚང་ནས་ད་ང་གཉིས། ཨ་ཚོད་ཚོད་ལ་ཚོད་བྱེད་གོང་ནས་དགའ་སྟེ་ཁྱོད་འགྲོ་ས་ཁྱོད་ལངས་འགྲོ་སོང་ང་འགྲོ་ས་ང་ལངས་འགྲོ་སོང་། ང་གཉིས་མགོ་ཀ་ཀ་རྔ་མ་ཀ་ཀ་མི་ཚེ་འདི་གི་ནང་ལ་ང་གཉིས་ཕན་ཚུན་བར་ལ་ཕན་པ་མེད་ལ་གནོད་པ་མེད་ཟེར་མི་ག་འདྲ་སྐད་ཆ་བཤད་ཡོང་ན། དེ་ནས་རྒྱག་གི་ཟིན་ན་ཁྱོད་ཕར་ལི་ཁེ་བཟོ་བ་སང་གི། ང་སེམས་དྲང་མོ་སྡུག་ས་རེད། ན་ཡོད་དོ། ངོ་མ་དེ་ང་སེམས་དྲང་མོ་སྡུག་སྡུག་ང་དྲང་མོ་རེད་འགྲོ་ས་རེད། ད་ན་ཤེས་དེ་ཁྱོད་ལ་ཅི་འདྲི་དགོས། ཨོ་ཡ་དེ་ཟ་ཁྲལ་མི་བྱེད་མ་ལོ་གོ་ང་ཟ་ཁྲལ་རྒྱལ་གོ་བོད་ཉི་མ་ལོ། ཨོ་ཡ་ད་ཧ་གོ་དེ་འདྲའི་སྐད་ཆ་ཚིག་རྩ་ཏོག་ལེན་གི་རྩ་ཏོག་སྐད་ཆ་རྩ་ཏོག་ཉོ་གི་རེད་མི་ཚེ་དེ་ནས་གཞི་མ་མ་འོངས་པ་ང་ག་འདྲའི་བདེ་སྐྱིད་སྤྲད་མིན་ག་འདྲའི་སྡུག་བསྔལ་སྤྲད་མིན་ངས་མི་ཤེས། རེ་གོ་ངས་མི་རེ་གོ་ངས་མི་རེ་མི་ཤེས་པ་བྱེད་པ། འཇོན་ཐང་ལྷ་འཇོན་ཐང་ལྷ་ཉིན་འདྲ་ཡིན་ན། ཁྱེད་ཤེས་ས་མང་གི། བོད་ཉི་མ་ལ་ཟ་ཁྲལ་ཆེ་ལི་དུས་ཚོད་ཆེ་ཞོག་ལི་དུས་ཚོད་ཞོག་ག་ན་རྙོག་དྲ་སྣེ་གཅིག་ཡིན་པའི་འདུག་གི། ཞོག་ཚར་ཡིན་ན་ཁོག་ནང་ནས་དྲེད་མོང་འགྲོ་གི་སྤུས་ཚ་དོད་བསམ་གི། ད་འུ་སུ་རང་ཡིན་ན་ཆ་ཐོག་ལྟ་འདོད་ཟིན་གི་ལེ། ཆ་ཐོག་ལྟ་འདོད་ཆ་ཐོག་ས་ལ་སྨུག་པོ་ནང་གི་ས་ལ་བད་ཀན་ནང་གི་ས་ལ་མཁྲིས་པ་ནང་གི་དེ་ལྟ་འདོད། ཡ་ཡ་ཡ་ཡ། གི་གི་ཅག་ཨོ། ཁྱོད་ང་གཉིས་ཁ་ཁྲག་གཅིག་ལས་ཆད་པའི་བུ་སྤུན་ཁ་གཉིས་རེད། སྙིང་གཏམ་ཁྱོད་ལ་མི་བཤད་སུ་ལ་བཤད། བརྩེ་བ་ཁྱོད་ལ་མི་སྐྱོང་སུ་ལ་སྐྱོང་། ང་ནག་མོ་འདི་ཚང་ག་དུས་ཚང་མ་ནང་ནས་ང་ག་འདི་མཉམ་ལ་སྡོད་ན་ཁྱོད་མོས་མཐུན་ཡོད་ཆེ། སང་ནང་མ་ཐག་པའི་གཏོང་ལས་ཁ་ཐུག་པའི་འཛུགས་བཙུགས་དགོས་དུ་འཇོན་ད་ལ། འདི་དགའ་ཆེ་བསམ་སེམས་རུ་དགའ། རྒྱུ་མཚན། རྒྱུ་མཚན་འདྲ་ཅིག་ཤེས་པ་ཞིག་འདུག་ན་ད་ཕྱི་གཏོང་སང་ནང་གཏོང་ཤེས་ཚོད་རེད། ད་ཅི་འདུག་རེད་གི་ནག་མོ་གི་བཟོ་ལྟ་རེད། ནག་མོ་གི་རྒྱུ་བ་རེད། ང་ཁྱོད་རང་ཏིག་བདེ་ཤ་ཞིག་མ་ཁྲེལ་ཏེ་གཞན་པ་ནང་ད་ཧ་ལམ་ཅི་སྤྲད་ཐུབ་ས་མ་རེད་སེམས་འདྲ་ཅིག་གི། འཇོན་ད་ལྷ་ཞིག་བདེ་མོ་འགྲོ་གི་དོད་ས་མི་འགི་པ། ཅི་གཏོང་དོད་ས་མི་འགི། ན་ཡི་དོ། ཉི་མ་ཧ་ལོ་དོད་ས་མི་འགི། ཁོ་ཆེ་ཡ་དྲེད་མོང་འགྲོ་གི་དོད་མི་ཉན། དྲེད་མོང་འགྲོ་གི། བོད་ཉི་མ་ལོ་ཚོ་མི་ཉན། ད་དྲེད་མོང་འགྲོ་གི་དོད་ཚ་དེ་ང་མི་ཚེ་ཚ་ལེ་རེད། ད་ཞོག་ཚུལ་དུ་ཚོང་ཚོང་ནང་ལོ་འདྲ་ཆུང་གི་པིས་རེད་ཚ་དེ་འགྲོ་གི་པིས་དོད་འོ་གི་རེད། འགྲོ་གི་པིས་དོད་འོ་གི་རེད་འོང་། ང་བོད་ཉི་མ་ལོ་ཚོ་ད་སྐད་ཆ་བཤད་དགོས་ན་ང་ཕ་ཡི་གང་ཤེས་ར་ཅིག་ཆོག་ཕ། བཟང་འདྲ་ཅིག་ལོ་དེར་མ་ཚོད་ན་མི་གི་ཀླད་པ་གི་ཚད་གི་ནང་ནང་དུ་ས་ཐུག་ས་སི་ང་བོད་ཉི། ཁྱོད་སྤྲང་མོ་འགའ་འཁོར། བོད་ཉི་མ་ལོ་ཚང་གི། དེ་ནས་ཁོར་ཆོས་སྒྲོན་གཙོ་དོན་ཕ་འདི་གི་ང་ལ་སྤྲང་མོ་དགའ་གཏོང་བཟོ་ལེ་རེད། ཕ་འདི་མཉམ་ལ་ཅིག་ཟ་ཁྲལ་ར་བྱེད་དགོས་ན་ཅི་འདྲ་བསམ་གི། ང་ཉི་མ་གཅིག་ཁ་ཡི་མ་ཤོད་དུ་ཧང་ལ་ཟླ་གཅིག་ཏུ་ཐད་གཏོང་བཟོ་རོགས་ཡིན་ཀ་བསམ་སེམས་ར་ཅིག་ཅིག་ལྟ་གི་འདུག་རེད། ཆོས་སྒྲོན་ཨོ། ཨོ། ས་ཁྲལ་ཆེ་ཉི་མ་དེ་ནས་ནི་འགོ་བཙུགས། དེ་ནས་ཅི་ཁུ་རུ་ཉི་མ་གཅིག་ལ་སྐད་ཆ་ར་ཕི་ཐུ་ཐུ་ལེན་མ་ཕོར་འཛུགས་འདུག་ནི། ང་ཟླ་གཅིག་ཐད་གཏོང་ཟེར་མེད་ཁོང་ཁྲོའི་པ་དེ་སེམས་སོགས་ཞུ་འཛུགས། དཔེ་ར་ནག་གི་སོགས་ཚར། དཔེ་ར་ནག་གི། བོད་ཉི་མ་རུ་ཚོར་ད་ཉི་མ་དྲ་ཐོག་ནས་འདྲེ་འགྲོ་དུས་དུ་གཟབ་གཟབ་བཟོ་དགོས་ཀྱི་གལ་ཆེན་པོ་སྤྲང་མོ་རེད་འདུག་ཁ་ཚོ་མཉམ་དུ་ཟ་ཁྲལ་གྱི་ཆེད་དུ་བལྟས་དགོས་ན་ཁྱེད་དོ་སང་གི་ཆོས་དུས་ན་ངའི་སེམས་ཀྱི་ལོ་ཆེ་ཁྲི་ཚོ་ལ་ཟ་ཁྲལ་ཆེ་བརྒལ་རྫོ་སོ་སོ་རྗེས་ཚེ་ན་མོ་ཉན་མི་ནང་མོ་དེ་རེད་འདུག་མི་ཉན་མི་ནང་མོ་དེ་རེད། ཁྱོད་ཤེས་ཡོན་རྫོགས་ས་མི་གི་ནི་ར་དེ་དུས། དོ་ནས་ན། ཨ་ཧ་ལྷ་མེད་ཁྱོད་རྒན་མ་ནི་རྫོགས་ས་ར་དེ་དུས་ཚར་དུས། ཁྱོད་ཤེས་ཡོན། གི་གི་རྒྱ་ལ་དངོས་ཤེས་སྤེལ་ཚེ་ཡོད་ས་འགའ་ཁྲོན་ཚོ། ཚང་མ་གི་རྒྱ་ཤེས་ཚོས་གི་གི་རྒྱ་གི་ཆིང་བ་མོ་ཧྥང་ཤེས་ཨ། སྟོང་ཚོ་དེ་ནང་རྐང་པ་གི་ཡོ་ལོས་ལག་པ་ཡོ་ལོས་མགོ་ཡོ་ཧེ་གཏོང་། ནང་མོ་ཚང་མ་ག་ལེ་ཕུ་འདྲི་ཕོག་གི་རེད། བུ་བུ་མོ་སྣེ་གཅིག་མེད་ཚང་མ་ག་ལེ་གི་མཉམ་དུ་ཕོག་ག་ཕོག་ལོས་གཅིག་པ་ཡིན་ཨ། 15་ཕོ་བ་སྐོར་15་ཡང་མོ་མ། གཉིས། ཨོ་ཨོ་ཕོ་ཕོ་རེད་ལ། རྐང་པ་ཕོ་རེད་ཅི་འདྲའི་ཞོག་གི་ཚུལ། ད་ཡག་ཤིག་གོ། གཞན་ཕག་ཞིག་གཞན་ཕག་ཞིག་15 15། སྟོང་ཚོ་ཡག་མོ་དྲང་མོ་རེད་འདུག་ནང་ལ་ཡག་པེ་ཙི་ཕག་གི་ས་འགག་གོ། དྲུག་དྲུག་བདུན། བརྒྱད། དགུ། 10། 11། 12། 13། 14། 15། འོ་ཡ་འོ་ཡ། ཡ་ལོང་པོ་ལེ། ཁྲི་ཚོ་དང་པོ་ཚོ་གན། གན་འདི་ཚ་གན་ཚ། གན་ཚ། ད་རེད། དེ་ནས་བཟོ་སོང་ངོ་། བཀའ་དྲིན་ཆེ་བཀའ་དྲིན་ཆེ། ཨའི་ད་ལོང་པོ་གི་དོ་དགོང་ས་ཆ་ཆེན་པོ་གྲ་སྒྲིག་བྱེད་འདི་ཡ། ཕྱི་སྟོད་དུ་ཡར་ཡར་རྫིས། ཕྱི་སྟོད་དུ་ཡར་ཡར་རྫིས། ཨོ་ཨོ་ད་ཆིང་ཝང་གཏོང་ཁ་ཕ་ཤི། ཡ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། 11། 12། 13། 14། 15། ཚ་པོ་རེད། ཚ་པོ་རེད། ཚ་པོ། ལག་པ་དེ་ཨུ་སུ་དེ་འདྲའི་ཚུར་བཞག་དེ་དང་འཛག་ཆེས་མ་ཟིན། བོད་ཉི་མ་རོ་ཚོ། ས་རྒྱ་ཆེན་པོ་གྲ་སྒྲིག་བཟོ་དགོས། ས་རྒྱ་ཆེན་པོ། ཡང་པོ་ཆེན་པོ་ཉི་མ་རྒྱ་ལ་ཁྲིམས་ཁ་སྐྱེ་ཡིན་ལ་ཅུང་ཅོག་རྩིས་དེ་ནི་ལྟ་ཉན་ལྟ་ཉན་སྤྲོ་མ་ལྟ་མོས་མ་ཉན་ནོ་མོས་འདི་རེད། ཨ་སོག་ཡིན་འདི་རེད། ཉི་མ་རེ་ལ་ཁྲིམས་ཁ་རྣམ་པ་འདྲ་མི་འདྲ་སྤྲད་གི་རེད། ཀླད་པ་སྤྲོད་གི་རེད། ཧ་གོ་དེ། གོ་དེ་གོ་དེ་གན། ཉི་མ་ལ་ཚོ། ད་སོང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 ་། རྒྱ་ཤེས་ཤེས་ཡོད། ཁོང་ཆེན་ཆེན་པོ་ཡོད་མ་རེད། ཁོང་ཆེན་ཆེན་པོ་ཨུ་སུ་རེད་ཤག་ཨུ་སུ་རེད་ས་དེ་ན་ཕར་སྟོན་འདུག་ཨོ་ད་ཤན་ས་མོ་ཁུར། སྒོ་ཡུ་ཐེ་ཀ་ཕུ་ན་སྒོ་ཡུ་ཐེ་ཀ་ཕུ་ན་ཕི་སོང་ཨ་ཕོ་ཤི། ཁོ་ལ་ཕ་སོན་མི་ཚོ་མི་རེད་དོ། ད་དེ་ན་སྒོ་རྩ་དེ་ན་ཕོ་དུ་རེད་གོ། དེ་ན་མི་རྩེ་མང་། ད་ཕོ། ཡ། ཡ། ཤོ་ཤོ་ཤོ། བོད་ཉི་མ་ལོ་ཚོ་རུ་པ་ལྷ་སྐྱིད་ཐོག་ཚ་ཡོད་ཟེར་100%རེད། ཨ་ཡེ་ཁྱོད་རུ་པ་ལྷ་སྐྱིད་ཚོང་མི་འགའ་ཞིག་རུ་པ་ལྷ་སྐྱིད་ཚོང་མི་འགའ། ད་ཕ་གི་རེད་ན། ཨོ་ཧོ་རེད། ད་རེད། ཕ་ཉན་ས་མང་གི་མི་ཚོ་གནས་ཡག་དུས་སང་། ཨ་ཧི་ད་འགྲོག་གི་ཕོ་ལོའི་ཚ་པོ་ཁོ་རེ་མ་རེད་ལ་ལུ་པོ་བཟོ་ལྟ་རེ་རེ་ཚ་པོ་རེ་ཡ་ད་ད། ད་ཁོ་རུ་ཕུ་འདི་ལ་ནི་གུ་རུ་གུ་རུ་ཅི་ཕུ་རུ། མ་སོང་ཨ་མ་དེ་རུ་འོ་ཅི་དུས་ཚོད་ཁུ་སོང་། ཡ། ངའི་ཉི་མ་ལོ་ཚོ་རི་དྭགས་ར་ཅིག་ཕོག་འགྲོ་ལེ་བཟང་། ལ་ཐོང་པོ་མ་ཅིག་སེ་ནི་ཁོ་རི་དྭགས་ར་ཅིག་ཕོག་འགྲོ་ཤ་ཕོག་ལེ་ཡ། ཡ། ལོ་ཚོ་སོ་ད་ཚ་པོ་རེ་ཡོད་ད་དུ་ཉི་མ་ལོ་ཚོ་དགེ་ཉོག་མ་ཚ་མང་གི། བླ་མ་ཆེན་བླ་མ་ཆེན་ཕོར། ད་རུང་ཤི་ཕོ་ཁར། གཅིག་གཉིས། ཨོ་ཡ། ཡ་ཁྲི་ཚོ། ཁྲི་ཚོ་ས་རྒྱ་དེ་ཁྱེད་ཚ་པའི་བསྟན་རྒྱ་འགའ་ཡེ། ཡང་། ཡང་ཕ་འདས་ནི་ས་ཁ་ལ་འཇོག་འགྲོ་ཚ་སོང་། བོད་ཉི་མ་ལོ་ཚོ་དེ་འདྲ་ཚ་པོ་དང་ག་རེ། ཡང་། ཨ་ཡ་ད་བོད་ཉི་མ་ལོ་ཚོ་ཅི་ཞིག་རེད་ཕ་འདས། ཨ་ཁྱོད་ལུས་པོ་ལ་ནད་ཡག་ཐོན་ཉོན་རེད། ཨ་ ད་ཅི་ལྟ་སྡོད་སྐབས་བུ་ཕོ། བུ་ཉི་མ་ལ་ཚོ་དགོད་ཀྱི་ཅུང་ཅུང་། དགོད་ཀྱི་ཅུང་ཅུང་སོ་ལྟ་སྡོད་ཅི་ལྟ་སྡོད་བུ་ཕོ། ཤི་རྒན་ཀ་ཚུ་དོ་ར་ལ་འོ་ཅི་སྡོད་དགོད། ཁོ་མགོ་སྔ་སོ་ཕུ་ཁ་ཚུད་ཁོ་ག་ག་ཅ། ཁོ་ལྟོས་སོ་འགྲོ་རྒྱ་གྲོང་མོ་ཡ་མ་ཚོ་ཕ་མ་ཐུ་ཨེ། ཡ་ཡ་ཡ། ལྔ། དྲུག་བདུན། ཕོ་ཕོ་ཕོ་15། དེ་མོ་འདི་ཅི་རེད་ཚ་ཚ་བརྒྱད། དགུ། ཡ་ཡ་ཡ། ཡ་ལོང་ཕོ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 ་དགུ། དགུ་རེད་དགུ་དགུ། ད་ད་ན་ད་མ་སྡོད་ཅི་ཅི་ད་དེ་ལས། ན་ན་ཚ་ཚ་བོད་ཉི་མ་ལོ། རེ་རེ་ཕོ་རེ་རེ་ད་ཅི་ད་སྡོད་རྒྱུ་རེད་ད། ཕེ་ཕོ། གཅིག་གཉིས། གསུམ། བཞི། ཅི་ཞིག་ཤོད། པ་པ་རྒྱ་གྲ་མ་ཞིག་ནི། ད་རེད་ད་ད་ཁྱུར་ཁྱི་ད་ག་ན་འགྲོ་ད་ལས་ནི་དུས། རེད་དེ། རེད་ཉི་མ་ལ་ཚོ་དམ་པ་ཞིག་མ་ནི་ཚོ་མོ་ཁ་དེ། ད་ས་ལོག་དེ་ར། ཡ། ད་འགྲོ་ཚ་པོ་རེད་ད་དེ་ལས་ཉེ་རེད་ལུ་པོ་སོ་ད་རེད་བོད་ཉི་མ་ལ། ཡ། ཡ། ཁ་ལག་དེ་འགྲོ། བོད་ཉི་མ་ལ། ད་བསྟན་འཛིན་རྡོ་རྗེ་དེ་ཉིན་ནི་སྐྱེ་ཡ་ངོ་མ་ཅི་ཞིག་རི་དྭགས་ར་ཤ་ན་ལུས་ལ་རི་ས། བོད་ཉི་མ་ལ་ཡ། དུད་འགྲོ་ཆིང་བ་ཚ་པོ་བོད་ཉི་མ་ལོ། ཨར་ཀི་ས་ཁ་མི་པེ་ཙི་དེ་ལ་ལ་ཞིག་ཕོ་དུ་འཇོ་ན་ལ་ཞིག་ཨོ་སྐོམ་པ་དེ་འདྲ་ཞིག་ཕོ་དུ། ཡ། ཡ། མི་རེད་མི་རེད་ཚུགས་དགོས་སི་མེད། བོད་ཉི་མ་ལ་སོ་ངའི་ནང་ཆོས་འཇོན་ཐང་ལྷ་ས་འཇོན་ཐང་ལྷ་ཤེས་ལ་50%དགའ་སྡོད་ཟེར་བ་དེ་རིང་འབྲུ་གཅིག་མི་དགའ་རེད་འབྲུ་གཅིག་མི་དགའ་རེད། ཁི་ཏི་ལོ་བཙོག་པ་གྲོང་མོ་བོད་ཉི་མ་ཡ། ཁི་བོད་ཉི་མ་ལ་སོ་ད་འགྲོ་གི་སོ་ད་བཙོག་པ་ག་རེད། ཅེ་ཙོག་ད་དེ་སོ་ད་ད་རུང་སང་ཕོག་ཏུ་དེ་རེད། ད་རུང་སང་ཕོག་ཏུ་སང་། ད་རེད་ད་རེད། ཁོ་ལོ་ཡོང་རེད། ཡ། ད་ཚེ་ཤ། ཡ། ཚེ་ཡ་མ། ཨོ། ཅི། ཨ་བུ་བུ། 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 ལག་པ་ནང་ལ་བཅུག་ཤོག་ཨ་བུ་བུ། ལྔ། ཨ་བུ་བུ། ཙེ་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 རྐང་པ་ཤེས་མི་ཆུག་ཨ་བུ་བུ། བདུན། ཨ་བུ་བུ། བརྒྱད། ཨ་བུ་བུ། དགུ། ཨ་བུ་བུ། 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 བདེ་མོ་མ་འདྲ་རྩེ་ཞུན་གོ་བོད་ཉི་མ་ལ་ཚོ་ད་འདི་ནང་བདེ་མོ་ཅི་ཡོད་ལོ་མ། ཡ། ཨ་བུ་བུ། ཨ་བུ་བུ། ཡ་ཡ་ཡ། ཨ་བུ་བུ། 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 ད་ལྷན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 ་ཚོ་གོ། ཨ་བུ་བུ། ཡ། ཁོ་ཅི་རེད་དེ། རྩེ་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 ད་རུང་བཞི་རྩེ། ཨ་བུ་བུ། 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 ཡ། བོད་ཉི་མ་ལོ་སོང་འདི་ཉི་ཐུག་བདེ་མ་རེད་ཅིག་ཡ་ད་སུ་དྲན་པས་རེད་ཡོད། ཡ་ཡ་ཡ་ང་དྲན་པས་རེད། ཡང་ཡང་དགའ་དགའ་ཁྱོད་དྲན་པས་རེད་འདུག་ཚེ་རིང་འགྲོ་རྒྱུ་མ་ཆོད། བོད་ཉི་མ། ཨ་བུ་བུ། མི་རེད་དེ་མི་རེད་དེ་མི་རེད་དེ་ཁྲིན་ཚོ། ཕ་ཆེན་ཐོ་འོ་ཆེ་ལ་ལ་ཤི་ས་ཆ་ཆེ་ལ་ལ་ཕ་ཤི། ཁྲིན་ཚོ་ཁྱོད་ངའི་ས་ཁ་ཚ་ཁོང་མཛེས་ཟེར་ཁྱོད་ངི་མ་ནང་མོ་ལས་ངན་ཞིག་གི་བོད་ཉི་མ་ལ། གྲི་པོ་བཟོ་ས་དེ་ཁོང་ཆེན་ཆེ་ལ་ལ་ཁོང་པ་ཞིག་པའི་མི་ཤེས། ཁོང་པ་ནང་ལ་བཅུག་ད་མ་སྡོད། ཁོང་པ་ཤེས་ཆོག་མ་འོ་ད་ཙེ། ཁོང་པ་ཨ་རེ་སང་སི་པ་ཁི་རེ་མ་ཐི་ཁོ་རེ། ཨ་ར། ཁྱོད་ཚོ། ཁོ་ན་པ་སོན་དུ། ཁོང་པ་ས་ཁ་བྲོས་གོ། ཁོང་པ་ཨ་འདྲི་ཞིག་སྤོ་མོ་ཁར་ཚོད་སྔ་སོ་ཚོད་འདྲི་ཚོད་ཁ་དུ། ཚོད་རྐང་ཁོང་པ་ཚོད་རྐང་དུ། སྤོ་མོ་གེ་དེ་ན་ཚོད། འོ་འོ། འོ་འོ་དེ་འདྲི་ཞིག་བཙལ་དུ། ཨོ་ཨོ་མ་དེ་འདྲི་མ་ཚོད་རེད་མ་དུ་སྔ་སོ། ས་རྒྱ་ཡོད་ས་གྲ་སྒྲིག་བྱེད་མི་འདུག་ཁོལ་ཕ་ན་སྒོ་རྩ་ཕ་ན་ཕི་སོ་ཆོས་ཁོང་སྒོ་རྩ་ཕ་ན་ཕི། ང་ཆོས་ཁོང་ཡིན་དུ་བྱ་ཁོང་ཡིན་ཅི་མི་ཤེས། ཆོས་ཁོང་འདྲ་རྒྱུ་ཆོས་ཁོ་ཆོས། ཨ་རེ་རེ་ལ། ཆོས་ཁོང་ཡིན་ལ་ཐོག་སྐྱེ་ཚ་དེ། ཡོད་མ་རེད་སྤྲོ་མེད་དེ་དེ་ཁོ་རེད། མ་རེད་མི་དེ་ཅི་རེད་དེ་རེད། རེད་ཉི་མ་ལོ་དང་དང་བྲོ་ར་ཁྲག་པ་དེ་ལོ་པོ་ཉན་ཁུ་མ་ཙམ་མ་ལོ། ཨ་བུ་བུ་དེ་ཟེར་གོ་གི། ག་ག་མི་རེ་མ་གྲོ་གྲོ་ཨ་མ་སྟོང་མོ་ཆེན་པོ། ཤ་ནས་སྐད་ཆོ་སོང་ཡ། རེད། རེད་ད་ལྟའི་ཁོ་རེད་གི་ཡོ་མོང་གི། ཁ་ཁ་ཁ་ཁ། ཨར་ཁྱོད་ཨ་ཉོ་མེད་ཟེར། ཨ་ངས་དེ་དེ་རེད། དེ་དེ་ཁྱོད་ཆུ་ཆུ། ཨེ་གཟུགས་པོ་འདི་ཡོད་ར་རིང་ཐུམ་ར་མི་རོ་ཐུམ་འགྲོ་ར་རེད་ཟེར། ཨ་བུ་བུ་ཨ་བུ་བུ། ཨ་བུ་བུ། ཨ་བུ་བུ། ད་ཟེར་གོ་གི། ཅེ་ཅེ་ཅེ་ཡང་མ་ཚེ། ཅེ་ཆོང་ལ་མེད་ནི་གོ་རེད། ཨའི་ད་འགྲོ་དོ་མོ་མ་ལྟོས་སུ་གྲོང་མི་ཀུན་དགར་ལྷུར་ལྷུར་ར་ཟེར་དུ་བོད་ཉི་མ། ཡ་ཡ། རྒྱ་གི་མ་ཚ་མོ། འདུ་བོད་ཉི་མ་ལོ་ཏོ་ཕུན་ཏེ། དྲི་ཡ་ལོང་ཁར་རྒྱུད་དུ་གདོང་སྣ་ཐོག་འདྲི་ས་འགའ་ཕུན་དོ་མོ་ཕུན། ཨ་དུ་དུ། མི་སྡོད་ཁོང་ཡང་དགེ་ལ་མི་སྡོད་ཡག་ཞིག་ཏུ། ཨོ་ཨོ་ཨོ། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། ཡ་འོ་ཡ། ནང་གི་ནང་ཚུགས་ན། ཁ་འདི་ཅན་དང་ད་གཙོ་ཆེ་ལ་ཐུབ་པས་ན། ཅི་ཞིག་རེད། ཅི་རྩོད་འདིར་ལྟ་འདིར་རེད། ད་དེ་འདྲའི་རེད་ནི་འཇོན་ད་ལ་ཞིག་ཕུལ་བུ་ཚོན། 谢谢谢谢关注主播，谢谢谢谢，感谢。 ད་མི་སྡོད་ཡག་ཞིག་ཨ་ཁུ་ཁུ། སྐོམ་པ་སྐྱེ་མ་སྐོམ་པ་སྐྱེ་མ། ཨ་བུ་བུ་ཨ་བུ་བུ་ཨ་ད་ནི་ཀ་མོ་ཀ་མོ་ཡོད་ཟིག་ཀ་མོ་མ་ཡིན་མ་ཙམ་མ་བྲེ་མང་ངེ། ཨ་བུ་བུ། ཨ་བུ་བུ་ནོ་ལེ་ཀ་མོ་ཀྲང་། ད་ཡང་མ་མ་གྲོས་རྩེ་དུ་ཡང་མ་མ་གྲོས་རྩེ་ཕུ་ན་ཕི་སུ་ཤི་སོ་ཕུ་ན་ཕི་སུ་ཚུ་རྩེ་མང་དུ། མི་སྡོད་སྡོད། ཨ་བུ་ཡ། དེ་འདྲ་ཞིག་རྩེ་རྩེ། ཨ་བུ་བུ། ཡ་ཡ་ཡ། ཨ་བུ་བུ། ཨ་བུ་བུ། ད་ཡང་མ་སང་བཙལ་དུ་ཡང་མ་སང་བཙལ་དུ། ད་ལྟ་ཅི་འདྲའི་དྲན་དགོས་འདུག་ཨ་བུ་བུ་གཅིག་ཨ་བུ་བུ་གཉིས། དྲན་ན་འདུག་ཡ་ད་དེ་འདྲ་རེད་ཡང་འགྲོ་གི་རེད། ཨ་ཡ་དཔལ་ལྡན་ཕན་ཡོད་ཆིང་བ་ཐེའོ་ཆིང་བ་ཐེའོ། ཆིང་བ་ཐེའོ། ཆིང་བ་ད་ཐེའོ་གི། 15། འདྲ་ཡོད་ཚེ་ཚོད་ཆུ་ཚོད་དྲན་ཕིར་དུ་ཚ་བྲེག་གི་རེ་བས་སྦྱར། ད་རི་སང་གི། རི་སང་གི་རི་སང་གི། གཉིས། ངོ་རོ་ཅེ་དེ་ཀ་ཙ་ཟི། ལག་པ་མི་ས་བཙུགས། ལག་པ་མི་ས་བཙུགས། ཆུ། དུ་ར་ཆི་བ་ཚོ་བུ་ཁོར་ཡིན་དི་ཐ་ཕུ་ཅུ་ཅུ། ཡིན་དི་ཐ་ཕུ་ཟི། ཡ། ཡིན་དི་ཐ་ཕུ་རེད། ཁྱི་ཕྲུ་གུ་དགོན་དུ་ཚོ་ཞིག་ཡ་ཚོ་ཚོ་བོད་ཡིག་དོ་མ་གོན་དུ་ཡོད། དོ་མ་གོན་མེད། དོ་མ་གོན་གོ་གི་ཚེ་རིང་། ང་དོ་མ་གི་སྐྱེ་མི་འགྲོ་རེད། རེད་རེད་དོ་དོ་མ་གོན་དོ་མ་གོན་དོ་མ་གོན་མེད་རེད་དོ་དོ་མ་གོན་གི་མ་ཚི་ཉི་མ་ལོ་ཚི་ཁི་ཁྲི་ཟིག་གི་ལེན་ཡིན་རེད་ཁྱི། ཝ་ཡ། ས་རྒྱ་ཆེ་ས་ས་རྒྱ་ཆེ་ས། ཕིན་ཕུ་བོ་སོན་ཨ་ཡིན་ཤག་ཨ་ན་ཕི་པི་ཚི་ཅི་ཅར་ཀུ་ཇོ་ར་ས་རྒྱ་དེ་ཆེ་ཚར་ཅེ་ཐ་ཤི་ཅི་ཟོ་ཇོ་རེད། ཝ་ཡ། ཝ་ཡ། གོང་ཁྲོས་པ་དེ་ས་ཁྲེ་ཆེ་ས་རེད་ལེ་འདི་སོ་གོང་ཁྲོས་པ་དེ་ས་ཁྲེ་ཆེ་ས། ལག་པ་ཐོག་ལ་མི་བཙོས་ཕོ་ལག་པ་ཐོག་ལ་མི་བཙོས་འདྲེ་རེད་ཨ། གོང་ཁྲོས་པ་དེ་ཁོ་གི་ཡོ་མོ་རྩིས་མ་ཐེ་འོང་། ག་འདྲེ། ཉན་འདི་ཐག་ཚོད། དཔུང་པ་དེ་རྒྱལ་རྒྱལ་བཟོ་དགོས་རེད། ཨོ། ད་ཤེས་ཤེས་ཐུབ་པ། རྒན་ཆི་བ་དང་ཕ་ས་ཅིར་ཕ་འདི་ལས་མ་ད། རྒན་ཕ་ཡི་ཅི་བེ་བ་དང་ཕ་ས་ཅན་ཕ་ནི་ཟེར། ཨ་རོ་མི་རིགས་དོ། མི་རིགས་དོ་མི་རིགས་དོ་མི་རིགས་དོ། ང་ཕེ་ཕོ་འགྲོ་ས་མ་ཙ་མ་འགའ་ཐོ། རྩ་ཀ་ཡ་དེ་རེད། ད་ཆིང་ཝང་གི་ལོ་ཟླ་ཁུ་གི་རྒྱ་ཁུ་རུ་རེད། ད་ཁུ་རུ་སུ་རེ་རེ་ཙ་ཕང་དེ་མ་ཙ་ཆིང་ཝང་ཡ་མོ་ཐེ་གི། ཡ་ཡ་ཡོང་ཙེ་སོང་བ་གི་ཡོང་ཙེ། ད་རེད། རེད་རེད། བོད་ཉི་མ་ལ་ཚོ་བཟོ་ད་ཁྲམ་ཧྥ་ད་གོང་ཁྲོས་པ་དེ་རྩེ་ལེ་རེད། ཕི་ལ་སྤྲེལ་ལེ་རེད། ཚུ་ལ་རྩེ་ལེ་རེད་ད། ད་ཁྲམ་ཧྥ་ཚིག་དགུ་དུ་ཤང་ཤིང་ཡོད་ལེ་རེད་དངོས་པོ་ཁྲ་ཅན། ཟི་ཆེ་བ་ཚ། ཡ། 啊，原来是这样。 ཡ་ཡ་བླ་མ་ཀ་ཅུ། ཀ་ཀ་ཀ་ཅ། ཅི་རེད་ཤག་ཀ་ཀ་ཅ་ཁྱོད་ཅི་འདྲ་བཟོས་བྱུང་གི་ཤ་ཉེ། ད་ལོ་ཁུ་རུ་ཞག་པ་ནི། ཨོ། ད་གཟོད་བལྟས་ཤག་བུ་ད་གཟོད་བལྟས་ཤག་རེད། 老子也做什么都好。 ཁོང་རྣམ་པ་ཚང་མ་ལ་བཀའ་འགྲོ་རེ་རེ་རྒྱག་དགོས་རོགས། བཀྲ་ཤིས་བདེ་ལེགས། ཁྱོད་མདོ་དགོང་དུ་ལ་ཡིན། ད་ཧྲང་པན་འགྲོ་རན་ཡོད་སིག་སིག་སོང་། ཧྲང་པན་འགྲོ་རན་མེད་འོང་མ་ལ། ཡ་ཡ། དེ་ནས། དེ་ནས། ཁྱོད་དེ་རེད་ཚུར་ཡག་ཡག་དྲང་བྱེད་ཀྱི་ཡོད་སོ། ཡག་ཡག་ཅིག་བྱེད་མི་འོང་། བོད་ཉི་མ་ལ་སོང་འདུག་སོང་ཅི་བྱེད། ཁྲི་ལ་ཁྲི་ལ་ར་རེད་དོན་མི་འགའ་ཁྲི་དེ་རེད་ཅི་དགའ་དགའ་ར་ཙོང་ཙོང་དགའ་དགའ་ར་རེད་དོན་མི་འགའ། ཁྱེད་ཚ་ཙོང་ཙོང་དགའ་དགའ་མ་བྱས་ན་ཁྲི་ཕར་བདེ་མོ་ཙོ་ཡི་གུ་ཐ་ན་དཔེ་ཙོ་ར་དྲན་བྱུང་། ཏོ་ཏོ་རེད་མ་ལ་ལ་རེད། རྩེད་མོ་རྩེ་རྩེད་མོ་རྩེ། ཁ་ཕོ་རེ་མེད་མི་སུ་ཡོད་དེ་འདྲ་དགོས་རེད་དགོས་རེད། དེ་ཁྱོད་མདོ་དགོང་ཅེས་ལ་འདན་ཤེས་ཀ་ཁར་མ་ཤེས་ཁར་ཅི་གོར་ཤེས་ཐུབ། ངས་འདན་མི་ཤེས་ཟེར། གཞས་འདན་མི་ཤེས། གཞས་འདན་མི་ཤེས། བྲོ་ཆུང་བ་ཤེས། ངེས་པ་མི་ཤེས། དེ་ཁྱོད་སེམས་ནང་སྐད་ཆ་བཤད་ལེ་རྒྱག་ཟིན 真心话。 真心话 ཨོ། ཨོ། བཀྲ་ཤིས་པ་ཅི་དྲི་གི་རེད། བཤད་ཡིན་ན་དྲི་གི་རེད། བཤད་ཡིན་ན་དྲི་གི་རེད་ལ་ཟེར་གི་དྲི་ཡིན་ན་ད་བཤད་གི་རེད་ལ་ད་ཤོད་ཀྱི་ལ། རེད་ཡ་ཤོད་ལ་ཅི་ཕན་ཡ། ང་ད་ང་གཉིས་རེ་ཡིན་ན་ངོ་ཤེས་ནི་ཉི་མ་གཉིས་རེད་ལ་ཡ། དོན་ནི་ཀྲིན་ཤིང་ཧོ་སྐད་ཆ་ཅིག་མ་དྲིས་ན། མ་འོངས་པ་ལས་ཀ་ག་འདྲ་ལས་གི་ཐོག་མ་རྩ་མི་ཆོད་དུ། འོ་རེད་འོ་རེད། འདྲ་གི། རེད་དུ་འདུག་སེ་མོ་པ་དྲིས་ད་ད་རུང་འགྲིག་རེད་ཟེར། མདོ་བཟང་དེ་ནང་ན་ཡ་ཁ་རོ་རྩེད་མོ་ཁ་ཚོགས་རྫོགས་ཀྱིན་རྫོགས་དེ་རེད་མ་ཚ་དོན་དག་རྡོག་རྡོག་ར་དེ་དྲིས་མི་འོང་། འོ་རེད་འོ་རེད། དོན་དག་རྡོག་རྡོག་དེ་ཕར་དྲི་དེ་ནི་དེ་ཁུ་རུ་དོ་རོ་དེ་འདྲ་རེད་འདུག་དྲན་ན་དེ་ནི་ང་རོ་སེམས་ནང་ལ་ཆགས་གི་བྱོས་རེད། ཧ་གོ་དེ། ཨ་ཡ་ཨ་ཡ། ཡ་ཡ་ཡ་མ་ལོ། བོད་ཉི་མ་ལོ་ཚོ་ནང་གང་ཚོང་ཚོང་ཞིག་གི་འགི་ལེ། ལོ་30་རེད། ལོ་40། 40་སོན་ཡོད་རེད། རེད་བ། ཡིན། བོད་ཉི་མ་ལོ་ཁྱོད་ནི་ནག་ཤི་རེད་འགི་དེ། 40་སོན་སོན་ཟིན་མ་རྩ་མི་འདྲ་དུ་མ་རེད། ཡ་ཡ་མ་ལོ། དེ་ངའི་ཕི་ཀེ་ཆུང་ཆུང་རྗེས་ངས་ཁྱོད་ཀྲིན་ཤིང་ཧྭ་དྲིས་ན་ཁྱོད་ཤེས་གི་ར། ཨོ་ཡ་ཨོ་ཡ། ཨ་རེད། ཨོ་རེད་ཨོ་རེད། ཅི་རྫིས་ན་ཅི་ཡ་ཡ་ཡོ་ཡོ་རུ་རྫོ་དེ་ནང་མོ་ནང་རྒྱུ་སྐད་གྲགས་རེད་བོད་ཉི་མ་ལོ་ཚོ་རེད། ང་ཁྱོད་ཁུ་རུ་ཁྱོད་ལོ་ཆེ་འདུག་གི་ཅི་དྲན་སི་མེད་ཆུང་འདུག་གི་ཅི་དྲན་སི་མེད་ང་རོ་དོ་ཕ་ལྟ་སར་ཁྱོད་སེམས་ནང་ལ་ཚོར་སྣང་འདྲ་པོ་འདྲ་པོ་ར། ཕ་ཡི་གཅེས་པའི་མྱི་ན་སོ་གཅིག་པའི་རྟ་ཁུར་ཕན་པ་མེད་ལུས། གནོད་པ་ཅི་ཡོད་མ་ལས་བསམ་བློ་ག་འདྲ་སེམས་ནང་ལ་དེ་འདྲ་ཡོད། ཨོ་ཡ་ཨོ་ཡ་རྒན་ཨོ་ཡ་ཨོ། ཨོ་གོ། ཨོ་ཡ་ཨོ་ཡ་ཨོ་ཡ། དེ་ཁྱོད་ད་ལྟ་ཡོད་ས་ས་ཆ་ག་ན་ཡོད་ཟེར་གོ། པ་ཡི་ལ། ས་གྲང་མོ་ཆེ་ལེར་ཁོར་དེ་ན་བོད་ཉི་མ་ལ་ད་ང་དེ་རྒྱ་རྒྱ་གྲང་མོ་འགྲོ་གི་ར་ར། ཨོ་ཡ་ཨོ་ཡ། ཨོ་ཡ་མ་ལ། ད་དེ་ཡོད་ནི། ད་ཁྱོད་ཁེ་དེ་ན་ངས་ཧྥན་སི་ལ་དགོས་ན་ཧྥན་སི་ལ་ཧ་གོ་དེ། ཨོ་ཡ་ཨོ་ཡ། རྗེས་མས་ཁྱོད་རུ་ང་ཁྲིམས་ཕ་སྤྲད་ན་རྗེས་མས་ཁྲིམས་ཕ་སྤྲོད་ཤོག་ཨོ་ཡ་ཨོ་ཡ་ང་ཀ་ཀེ་ཁེ་ཁེ་མ། ཅི་ཤེས་མ་ཆོག་རྒྱ་ཤོག་བཟོ་མི་ཡོད་བཟང་གི་ནང་མོ་རྒྱ་ཤོག་བཟོ་མི་ཡོད་རེ་རེ་ཅིང་གི་བོད་ཉི་མ་ལ་ཚོགས་གི། ཨོ་ཡ་པི་མེ། ཞོ་ཤི་ཨ་ཐ་ཡོ་ལོ་ཀུང་སི་བུ་ཕ་ཡ་བོད་ཉི་མ་ལོ་ཚོ་སྐད་ཆ་ཀུ་རུ་སེ་ནོ་སྐད་ཆ་བཤད་དགོས་ཅི་བཤད་ཡ་འགྲོ་གིན། གཟའ་ཚེ་རུ་ཡོད་རེད་སི་ཤི་མ་ལ་ནང་མོ་དེ་ལ་གཟའ་སོང་ཡོད་རེད་སྐད་ཆ་བཤད་ཉི་མ་ཀྲའོ་རེད་ཛོ་དེ་ཅང་འཇའ་ཤེས་ཇི་ཚན་རེད་དྲན་ངེས། མ་ངེས་མ་ནང་མོ་དེ་ལ་རྒད་པོ་ཡོད་རེད་སྐད་ཆ་བཤད་ཉི་མ་ཛོ། ཀྲའོ་ཀྲའོ་ཀྲའོ་ཞེས་དུག་དུག་བྱེད་དུམ་དེ་ངས་ཕན་ཐོགས་མི་འགའ་དྲན་ད། ཀྲའོ་དགོས་ས་དུག་དགོས་ས་དེ་ཅི་རེད་ཟེར་ན། ཁ་གི་ཡིན་འདུག་མ་རྩ་མི་བྱེད། ཁོ་གི་ཞྭ་ག་ཁ་ནས་འབྲེལ་བ་བྱེད་སྤུ་ཏྲའི་ནང་ཁ་ལ་དེའི་ཟ་ཁྲལ་བྱེད་འགྲོ་མི་འགའ་ལེ། ད་བོད་ཉི་མ་ལོ་ཚོ་ཀྲའོ་དགོས་ས་དངོས་པོ་དེ་ཚོ་རེད། ཀྲའོ་གི་རང་གི་ན་ད་དེ་ཚོ་ཀྲའོ་ལྟ་གི་རེད་ཆ་དུས། ཁ་གི་ང་འདི་ངི་མར་སྐད་ཆ་བཤད་བསྡད་ན་ཁོ་གནས་ཀྱི་མི་ཤེས་ཁོ། བོད་ཉི་མ་ལོ་ཚོ། ནང་ཉིད་མི་ཉེས་པ་མེད་ན་དཔོན་ལ་མི་འགྲོ་སྡིག་པ་མེད་ན་ཤི་ལ་མི་འགྲོ་ཚོ་ཁོ་གནས་ཅི་ཤེས་ལ་མ་རེད། ཟ་ཁྲལ་བྱེད་མི་དགོས་ཚེ་གཙོ་ཆེ་ཡ་ཟ་ཁྲལ། ཟ་ཁྲལ་ཟ་མོ་བཟོས་འདོད་ཚེ་ནི་གནས་ཅི་སྤྲོ་དགོས་ལ་མ་རེད་འགྲོ་གིན་ནང་པ། ཕ་རོག་མྱི་དེ་དེ་ཀླད་པ་ནང་ལ་ཆུ་ནི་འཛུལ་ཚར་ལ་མ་རེད། དབང་པོ་ལྔ་ཤིང་ཚང་མ་དགའ་ལེ་ཁུར་ཚེ་གི་བདེན་པ་ཚང་ཟེར་མི་ཅི་ཡོད་ཁོ་ཁོ་ར། ངའི་ནང་མོ་ལ་ཁྱོད་སྐད་ཆ་བཤད་ཡོང་གི་རྫོ་རྗེ་རི་སྒོ་མོ་100%་རེད་ད། སང་ཤིང་བཟོ་ཐོང་འདྲི། ཨང་ཡ་ད་སྐད་ཆ་བཤད་དོན་དག་ར་ཅི་རོགས་རན་གི་ལ་དྲན་གྱི་རེད་ང་ཡིན་ན་དྲན་ས་གི། ངའི་ནང་མོ་ལ་ཅི་ཞིག་སྐད་ཆ་བཤད་འདོད་སོང་ན་བོད་ཉི་མ་ལ་གནས་མི་ཤེས། ད་ཞྭ་ག་ཁ་ནས་དགོན་སྣང་ཤ་ཆག་དགོས་རྒྱུ། ཐོག་ལ་ཅིག་རྗེས་ལས་ཁེ་ལས་འཛུལ་དུ་ད་བོད་ཉི་མ་ལོ་ཚོང་། ང་མ་ལས་ཀ་བཙོག་པ་རེད་ད་ནི། ཁ་གི་མ་རྩ་མི་ཤེས་དོན་དེ་འདི་ལ་ལ་ཡོད་རེད་སྤྱི་ཚོགས་ཁ་ལ། བོད་ཉི་མ་ལོ་ཚོང་། ཨེ་ན་རོགས་ཉི་བ་ཆོག་ཡོད་ས་འདི་ཁ་ན་གནས་ཅི་བཟོ་འོང་ས་མི་སོང་གི་སང་ཉིན་དྲན་ཉིན་མེད་དུ་གི་སོང་། ཨོ་དྲ་གྲོགས་གི་ཟེར་རེད། བོད་ཉི་མ་ལོ་ཚོ་ནང་ཉིད་རྫས་ཤོག་འབྲི་ཚ་ཡིན་ནི་ཤེས་མ་རེད། ང་ངོ་མར་ཁ་གི་པེ་པེ་པེ་བཤད་དོན་དེ་ནང་ཤི་གཏོང་ཤེས་མ་རེད་ཤེས་མ་ནང་པ། བོད་ཉི་མ་ལོ་ཚོ་ཤེས་མ་རེད། སྣང་དག་དགོས་ལ་མ་རེད། ཡ་མ་ལོ། ཅི་རེད་གོ་དུ་རེད་ཇི་བཞིན་སྣང་བ་མ་མཐོང་མཐོང་གཟའ་འཛིན་ཐུ་ཐི་ཡི། ཨ་ཧ་མ་ཐེའོ། དེ་ཅི་རེད་གོ་ཅི་ཟེར་ན། ད་ཁྱེད་ཁྲི་ཁོག་ད། བསོད་ནམས་ར་གྲོགས་མོ་གཏོང་ལ། ཁྱོད་རང་ངའི་ཐད་གཏོང་བཟོ་ལུས་དང་པོ་སྐད་ཆ་ཕ་ངས་ཁྱོད་རང་ཕ་རྩ། ཨོ་ཡ་ཨོ་ཡ་ན། ཐད་གཏོང་བཟོ་ལུས། ཐད་གཏོང་བཟོ་བའི་བརྒྱུད་རིམ་གྱི་ཁྲོད་ནས། ང་ལ་ལྟ་འདོད་མི་ག་ཚད་ཡིན་ན་དེ་གི་ནང་ནས་ང་ཡི་སེམས་ཁམས་བཤད་ཀྱི་མ་རྩ་མེད་བསམ་པ་ཅིག་ཁག་གི་རེད། ཨོ་ཡ་ཨོ་ཡ། དེ་ནས། གཉིས་ནས་ངས་དེ་རིང་སྐད་ཆ་ཅི་བཤད་ཡོད་ན་དེ་རེད་དུ་ཡོད་ཨ་མ་གཏོགས་ནོར་འཁྲུལ་རྩ་བ་ཉིད་ནས་མེད་བསམ་ལ་ག་ཚད་བསམ་མནོ་ཅིག་ཁག་གི་རེད། སྤོབས་པ་ཅིག་ཧ་གོ་དེ། ཨོ་ཡ་ཨོ་ཡ་མ་ཡོ། མི་འདི་གི་བཤད་ཕོད་འོང་། ཡིན་འདི་གི་རྫོ་ཕོད་འོང་། མི་འདི་གི་བཤད་ཕོད་འོང་། ད་ཅི་ནོར་འགྲོ་ག་ན་ལྷ་འཁྲུལ་ལྷ་འཁྲུལ་རྒྱུ་རྩ་བ་ཉིད་ནས་དྲན་ཉི་མ། ཁྱོད་སྐད་ཆ་ཚད་ཅེར་ཕུ་ཚུད་པ་ཅི་བསྡུ་བསྡུ་གང་ངེས་ངེས་ན་བཤད་བཤད་མི་ལོ་ལ་ཕ་དེ་ཚེ་ཚེ་རེད་ལ་ཡ། དེ་ནས་དེ་མ་ཡིན་པའི་གི་ད་སྐད་ཆ་བཤད་མི་ལོ་རྒྱུ་ཅི་ཡོད། བཤད་དགོས་ཟེར་དུ་སོ་བཤད་གི་རེད། ནི་ཐད་གཏོང་བཟོ་བའི་བརྒྱུད་རིམ་གི་ཁྲོད་ནས་ད་ག་རུ་ཐད་གཏོང་གི་ནང་ལ་ད་ཡག་མོ་བཤད་མི་བརྩེ་བ་རེད། སྡུག་མོ་བཤད་མི་བརྩེ་བ་རེད། གྲི་དྲ་ད་འཕེན་མི་བརྩེ་བ་རེད། ཐོག་ལྟ་རེས་རྒྱག་མི་བརྩེ་བ་རེད། ངས་ཨེ་ཙི་ཨ་ནི་བོད་ཉི་མ་ལོ་ཚོ་ལྟ་ལས་མི་བཅོལ། རེད་རེད་ཡོ། དེ་ཚོ་ལ་ཁོག་པ་ཆེ་ཆེ་ལོ་མ་ཚ་སྣང་བ་གཏོང་ཉི་མ་རེད། ཁོས་མ་ཚ་གཏོང་ལེན་རྒྱག་ཉི་མ་རེད། གཏོང་ལེན་ག་ཚད་རྒྱག་ནས་ཇེ་མང་ཇེ་མང་རེད། སྣང་མེད་བྱེད་དགོས་ན་ཁོ་དྲ་གཅིག་གི་དྲ་གཉིས་ཀྱི་ཀུ་ཅི་ཧུ་ཐུ་ཀུ་ཅི་མེད་ཟེར་རེད་པ་འདྲ། ཁྱོད་ཐད་གཏོང་གསར་པ་རེད་ག་ལ་དེ་འདྲ་ཞིག་རེད་རེད་ཡོ། ཧ་གོ་དེ། ཨོ་ཡོ་ཨོ་ཡོ། ཨོ་ཡོ་གི། དེ་ནས་ཁྱོད་ཚོང་རྒྱག་སོང་ལ་སོང་པ་རེད་གི་དུ་ཚོང་པ་རེད་གི་དུ། ཁ་རྫས་དོན་ཐོག་ནས་པ་ཅ་ལག་ཡོད་ཟི་ཡོད་ལེ་རེད་མེད་ཟི་མེད་ལེ་རེད། ཚོང་པ་ཡིན་ན་ཅ་ལག་ལོག་ནས་ཁེ་མི་ཟ་མི་ཟ་ཅི་ཡོད་མ་རེད། ཁེ་ཟ་གི་རེད། ཁེ་ཟ་གི་དེ་ལ་ཡིན་ལུགས་ཚད་དང་ལྡན་པ་ཅིག་ཟ་གི་རེད། ཚད་གི་ལྡན་པ་ཅིག་ཚད་ལས་འགལ་སོང་ཟིག་གི་ཁེ་ཆེན་པོ་སྤྲང་མོ་ཅིག་ཟས་དེ་ན་སུ་གཅིག་གི་ཁྱོད་སྤྲོ་ཁྲི་ཡན་རེ་བཟོ་མ། རེད་རེད་རེད་ཡོ། ཁེ་ཆུང་ཆུང་མ་ཟོས་དུས་དུ་ཁྱོད་རང་སྒོར་མོ་དེ་ལང་ཚོ་ལང་ཚོ་སྐོར་ར་སྐོར་རེད། ཚོང་དེ་ཕུག་ཆེ་རེད། བོད་ཉི་མ་ལོ་ཚོང་རེད། དེ་འདྲ་རེད། དེ་རྒད་པོ་ཁྱེད་གཉིས་མཉམ་ལ་གཉེན་སྒྲིག་བྱས་ནས་ལོ་ལྟར་རེད་འགྲོ་ལེ་རེད། འདི་ལ་ཅ་ཅོ་རྒྱག་གི་ཅི་རེད་འགྲོ་ཟེར། དྲི་གི་ལྟ་ཡོད། གཉིས། རྒད་པོ་ཁྱེད་གཉིས་གཉེན་སྒྲིག་མ་བཟོ་གི་སྔོན་ལ་ཆག་སྒོ་ཐེངས་མ་ག་ཚོད་བརྒྱབ་མྱོང་། བརྒྱབ་མ་མྱོང་། ཨ། བརྒྱབ་མ་མྱོང་། འདྲི་གཅིག་གོ། ང་ལོ་18་གི་མནའ་མ་ཤེས་ཡིན་ཟེར་ར་ཅི་ཅི་རྒྱག་གི་རེད། ན་ཡོད་དོ། ནི་མ། ད་མཉམ་བསྡད་ནས་ལོ་ལྟར་རེད་འགྲོ་ཟིན། ལོ་20་ཙམ་རེད་འགྲོ་ཟེར། མཉམ་བསྡད་ནོ། ལོ་20། ཨོ། ལོ་38། དེ་དེ་གའི་གཉེན་མིན་ཚུལ་མི་བྱེད་ཁོར་ས་ལོ་20་ནོ་ལོ་10་རེ་ཚང་ནི་རེ་རེ་བྱེད་ཟེར། ཨ། ལོ་10་རེ་ཚང་རེ་རེ་འོང་མ་རུང་། དེ་དེ་གའི་གཉེན་ཆེན་པོ་རེད་འདོད་རེད། ཆེ་པོ་རེད་ལྟ་ཞོར་ཧྲན་རེད་གཉིས་ཀ། དེ་ད་ལོ་བེ་རེད་སུ་ག་ཚོད་ཁོ་ད། སྤང་རྒྱ་ག་ཚ་སེ་གི་སྐི་ལ་ད། ཡིག་ཆ་གཏོང་བསྡད་རེད་འདི་ཧྲིན་ཡ་ཡིག་ཆ་ད་གཏོང་རན་ལེ་རེད་ཉི་མ་ཡ་ཟན་ཅོ་ལེ་རེད་ད། ང་མི་ཚོ་གང་ཆ་ནོ་ཚུ་ཙེ་ཤི་རྒྱ་ནག་ལ་ཡོད་རེད་ལོ་མང་པོ་རྒྱ་ནག་རེད་རེད་ད་ལོ་ཁོ་ཚུ་ཙེ་ཤི་ཅེ་ཡི་སོ་ད་རུང་ཡོད་རེད་མི་ཚོ་ག་ཡོད་མ་ལོ་འདྲ་འགྲོ་འདི་ལྟ་ཞོར་རེད་གཉིས་ཀས། རྒད་པོ་ཁྱེད་མཉམ་འདུག་ཚར་བའི་བརྒྱུད་རིམ་ཁྲོད་ནས་ཤི་ནས་འདྲེ་ཤུལ་མི་གཉེན་འདྲ་མི་འདྲ་ཁ་ཚེ་སྣ་ཚེ་སྤྲང་བོ་བཟོ་མི་ཐུབ་དུ། རེ་རེ་ཚ། ཁ་རོ་ཁ་ཚེ་སྣ་ཚེ་རྫོ་ལེ་ཡིན་གོ། རེ་རེ་ཚ་ར་ར་རེ་རེ་ཚ། ཨོ་ར་ར་རེ་རེ་ཚ་ཡོད་སྲིད་པ་རེད་དེ་འཇིག་རྟེན་ཆོས་ཉིད་རེད་དེ་སྐད་ཆ་བདེན་པ་བཤད་འདུག་གོ་འདི་བོད་ཉི་མ་ལོ་ཚོང་དུ། ར་ར་རེ་རེ་ཡོད་ཟི་དེ། ཁུ་རུ་ཁ་ཐུག་རྒྱག་ཟིན་དེ་ཨོ་ཆུ་ཡ་བྱེད་ཟི་མེད། ཁུ་རུ་ཁ་ཐུག་ཅིག་བ་ཟེར་མ་ཅི་ཟེར་རེད། ཁུ་རུ་ཁ་ཐུག་ཅིག་རྒྱག་ཟི་མེད་ཨོ། ད་ཁྱོད་ཁ་ཚེ་སྣ་ཚེ་བཟོ་བདེ་མོ་འདྲ་ཡོད་མ་ཡི། ཡོད་རེད། དུ་སོ་ཁུ་རུ་ཁ་ཉན་ཟེར་འདུག་ཨོང་ཆུ་ཁ་ཉན་ཟེར་མེད་ཟེར་ད་ང་རོགས་སྐད་རྒྱག་དགོས་ན། ཨ། འདྲེ་མོ་ཕུ་འདི་གཉེན་ཅིག་ཁ་ཉན་ཚར་ས་མི་གི། ཅེ་འདྲེ་ཉེ་དུ་འདྲེ་མ་ཉེ། དེ་རྒད་པོ་ཤི་རེད། དེ་དུ་རེ་དཔེ་བསགས་ཚེ་དེ་ལྟ། རྩེད་མོ་ཟེར། དེ་རྒྱུན་པ་ཨ་ལོ་ཚོ་ཚོ་འགྲོ་ནོ་མོ་ཚ་པོ་ཅིག་གོ། དེ་ཅི་ད། དེ་ནས་ལོ་20་བརྒྱུད་རིམ་ཁྲོད་ནས་རྒད་པོ་ཤ་ནས་པུ་ཏྲེ་དེ་ཁྱོད་ལ་ཟ་པ་སྤྲང་བོ་སོ་ཉོས། ཨ་ཧ། ཨ་ཧ། རྒད་པོ་ཤ་ལ་ཟ་ཁྲལ་བྱེད་དགོས་ལེ་ཁྱོད་རེད་མ་ཉོས་ནས། རེད་མ་ཉོས། ང་གི་རི་ས་ན་ཏིའུ་རེད། ང་གི་རི་ས་ན་གེར་མ་ངི་ཉིན་འདོད་ནས་ན་མི་སང་སང་ཟེར། ཁ་པ་ཅིག་སྐད་ཆ་བཤད་སྐད་ལ་ཚེ་ལ་རེད་མ་ཉོས། དེ་མི་རེད་ཚ་ན་ཅི་མི་ཤེས། རྒད་པོ་ཡག་མོ་ཡོད་སི་བོད་ཉི་མ་ལོ་སི་མྱི་བསམ་ཤེས་ཆེན་པོ། མྱི་ཁོག་པ་ཆེན་པོ། ད་དེ་འདྲ་ཅིག་ནི་བཟའ་སོང་དེ་དགོང་ཁྱེད་གཉིས་ཐག་ཏོག་སྡོད་ལེ་རེད། ད་རུང་ཏོག་རེད་ཨོ་གོ། སྤྱིར་བཏང་མི་དེ་ཁོག་པ་ཆེན་པོ་ཡོད། ནག་མོ་དེ་ལ་བསམ་ཤེས་ཡོད་ན་ཅི་ཡང་ཉིན་ཡང་རེད་ན་བཟའ་སོང་དེ་ཐག་ཡུན་རིང་ཏོག་འགྲོ་ལེ་རེད། མི་དེ་ཆགས་སྡང་རི་ཟ་ཆེན་པོ་ཡོད། ནག་མོ་དེ་ཆགས་སྡང་རི་ཟ་ཆེན་པོ་ཡོད་ན་བཟའ་སོང་དེ་ཐག་ཡུན་རིང་ཏོག་ལེ་མ་རེད། གཅིག་གིས་གཅིག་ལ་ཡིད་ཆེས་བཟོ་དགོས་ལེ་རེད། གཅིག་རི་ལ་འགྲོ་གཅིག་ཁྱིམ་ལ་འདུག་རྒྱུ་དེ་ཕན་ཚུན་བར་ལ་གཅིག་གིས་གཅིག་ལ་ཡིད་ཆེས་བཟོ་དགོས་རྒྱུ་དེ་དོན་དག་ཆེ་ཤོས་རེད། ཨོ་ཡ། མོས་བོད་ཉི་མ་ལོ་ཚོ་རེད། ད་སྤྱིར་བཏང་ཁུ་རུ་སྤྱི་ཚོགས་ཁ་ལ་འདི་ཕི་ཏི་གོ་ན། ཆོས་ཡིན་མིན་ཅི་མ་རེད། དེ་ཁུ་རུ་ད་རེད་རྡོ་རེད་ཚ་ད་པུ་ཏྲེ་དེ་དུམ་ཤ་ས་ཡོད་ས་ཁ། ཨོ་རེད། སྐད་ཆ་དྲང་པོ་བཤད་དགོས་ན་ཟ་ཁྲལ་ཆེ་མང་པོ་ཡོད་ས་གི་དེ་ཟ་ཁྲལ་ཆེ་གོང་ཆེ་གོང་རྒད་པོ་གི་རྫོགས་གོང་རྫོགས་གོང་རྒན་མོ་གི་རྫོགས་གོང་རྫོགས་གོང་སྡོད་དེ་ལེར་ད། ཨོ་རེད། འཇིག་རྟེན་མི་ཟེར་གྱི་དེ་ད་འགྲོ་ལོ་འདུག་ལོ། འདུག་འདུག་ལེ་རེད། ད་ཡག་ཤོས་རེད་གི། དེ་ལྟའི་རི་ཟ་ཁྲག་དུང་ཅུང་ཅུང་བཟོ་རེ་བྱེད་དེ་ནི་ང་རོ་ཚེ་ཐོན་ཟིན་མི་སྤྱི་ཕན་དུ་བོད་ཉི་མ་ལོ་ཚོ། ཡང་ཡང་དགའ་དགའ་ཚེ་རིང་འགྲོ་རྒྱུ་མ་དེ་ནས། ད་མུ་མཐུད་ནས་ཁྱོད་རྒྱ་ལ་ག་དུ་སྲིད་པ་རེད་ལེ། ཁྱོད་རང་སེམས་དགའ་ཟིག་མི་གཅིག་གི་ད་ཨའི། ང་གཉིས་ཟ་ཁྲལ་བྱས་ནས་ཅི་སྡོད་མ་རེད། ད་སེམས་དགའ་རེ་པི་ཚ་པི་ཚ་ཡོད་འདུག་ལེ་རེད། དེ་ནི་ཁྱོད་རྒད་པོ་མི་ཤེས་ཚ་ནི་ད་ང་གཉིས་འདི་འདྲ་ཅིག་བཟོ་གང་ན་ཆོག་གོ་རྒྱུ་མཐའ་ཤེས་ཅི་སེམས་ཁ་འདྲ་བརྫིས་ཡོང་ན། ཁྱོད་དེ་དང་ལེན་བཟོ་ཐོག་སང་གི། བཟོ་ས་མང་གི། དེ་ནང་མོ་ཡང་མོ་སྤྲང་མོ་རེད། བོད་ཉི་མ་ལོ་ཚོང་རེད། དེ་སྔ་ནང་ཉིད་བརྫིས་ཚར་ཟིག་དེ་རང་གི་ནང་ཉིད་ཡིན་པ་ངོས་ལེན་བཟོ། ངོས་ལེན་བཟོ་ཚར་བའི་ཞོག་གོ་ལ་ད་ཁོ་རའི་ནང་ཉིད་བརྫིས་ན་བདུད་མོ་ཡིན་མ་གཏོགས་ཡང་མོ་འགྲོ་སྲིད་གི་ལང་མེད་བསམ་པ་ཅིག་ཁ་ཤས་ཀྱི་ད་ཁྱོད་རུ་ཁམས་པ་བུ་མོ་རེད་ཨོ་གོ། ཡ་ཡ་དེ་ནི་ང་གཉིས་གོ་སྐབས་མེད་ཟེར་ལ་ཡིན། བོད་ཉི་མ་ལོ་ཚོ་ངས་ཀྱིས་སྐད་ཆ་དྲི་གོང་དྲི་དེ་ང་རང་ལ་གོ་ཅི་འདྲའི་རེ་སང་གི་དེ་ག་རུ་བདེ་བ་བདེ་བ་དྲི་བདེ་ཁོག་བདེ་ཁོག་བྱེད་ང་། ང་ལ་ཅི་རེ་འདུན་ར་དུ་ཕུན་འདུན་ར་ཅི་ཡོད་སང་གི་དེ་ཚེ་ད་ཅི་ཕན་ཐོགས་མེད་ཟེར་ལ་ཡིན། མཉམ་པའི་ཆོག་གི་རྒྱུ་མེད་དེ་སྐུ་བོད་ཉི་མ་ལོ་ཚོ་གི། ཁྱོད་ང་མཉམ་པའི་ཆོག་གི་རྒྱུ་མེད་དེ། ངས་ཅི་ཐག་མི་ཆོད་དེ་ལ་ཡིན་ཚུལ་ཁ་མི་འགྲོ། ཁོང་སེ་ད་ཁྱོད་གཉིས་ལོ་མང་པོ་ཡིན་སི། དེ་སྔ་ཡང་བཟའ་སོང་ཡུན་རིང་པོ་ཐ་དོགས་སི། ད་རུང་ཡང་མུ་མཐུད་ནས་མགོ་དཀར་པོ་རེད་ཁ་སོང་ནང་མ་ཕོད་ཀྱི་བར་དུ། ད་ཁུ་རུ་ཤི་རྗེས་མ་གཏོགས་གསོན་རྗེས་མ་རེད་ཤོག་ཟེར་སྨོན་ལམ་ཡོད་གོ། འོ་ཡ་འོ་ཡ་འོ། བོད་ཉི་མ་ལོ་ཚོ། ཚེ་རིང་ནད་མེད་བཀྲ་ཤིས་པུས་མོ་ཁ་ཚོགས་ཁ་ཡི་རྒྱན་མེ་ཏོག་སེར་སྐྱ་སྤང་གི་རྒྱན། ཅི་རེད་རེད་ཤེས་གི་རེད། ད་ང་གཉིས་ཕ་ཡུལ་གཅིག་པའི་མྱི་ན་སོ་གཅིག་པའི་རྟགས་རེད་གོ་མ་ལོ། འོ་ཡ་འོ་ཡ་རྒན་ལོ། ཐད་གཏོང་བཟོ་འདི་ངོ་ཚ་བཟོ་མ་དེ་ཚོའི་སྣང་བ་དོང་དོང་ར་ཤི་དོ། འོ་ཡ་འོ་ཡ་འོ་ཡ་འོ་ཡ། བོད་ཉི་མ་ལོ་ཚོང་དོན་འགྲོ་ག་ཡ་གྲོགས་པོ་རྣམ་པ་བཀའ་འགྲོ་ཅིག་རྒྱལ་རོ་དང་མི་160་མི་ཚུ་དགོས་ས་མང་གི་མཛོད་དུ་ཧྥན་སི་7000་རེད་ཚ་སི་ཏོ་གོང་། བཀའ་དྲིན་ཆེ། ཡ་བཀའ་དྲིན་ཆེ་ཐུགས་རྗེ་ཆེ། བོད་ཉི་མ་ལོ་ཚོང་ཧྥན་སི་7000་ཚོ་ཁྱོད་སྤྲང་མོ་རེད་འོ། ངོ་མ་ཚོང་རྒྱག་ན་ཁུར་ཚོང་རྒྱག་ཟིག་གི་གདན་གི་ར་ཅིག་རྙེད་ཚ་ལེར་ད་ཁྱོད་རོ། ཡ་ཤོ། མི་160་གི་བཀའ་འགྲོ་རྒྱལ་རོ་དང་དེ་ལ་ནི་ཁུར་རིམ་པ་ཟེར་ན་སྐར་མ་མོ་ཟིག་གི་ལས་མ་རེད། མོ་ལ་ནི་ཕན་ཐོགས་འགྲོ་རེད་ཤེས་མི་རྣམ་པ། ངེད་ཚོ་མི་1100་ཡི་གྲོགས་ཚོ་གི་དེ་ནང་ནས་མི་160་གི་བཀའ་འགྲོ་རྒྱལ་དགོས་རེད་ཤེས་མི་རྣམ་པ་ས། བཞི། 150་གི་རེད། 150་གི་རེད་བྱུང་ནི་མ། 150་གི་རེད་བཀའ་འགྲོ་ཐ། ཅང་ད་འོ་མོ། ངའི་ཁ་ལ་ཡིད་བརྟན་ཟེར། ང་ཁ་སི་འགི། འདྲེ་ཞིག་ཁ་སི་གི་སོང་ནི་མི་གི་དེ་ཁོང་དེ་ཚོ་ཁ་སི་ཟི་མེད་ང་སོ་ཁ་སི་མི་གི། ད་ང་འདྲ་ཡིན་ན་འདྲ་ཡར་འགྲོ་མར་འགྲོ་བཟོ་སྡོད་སྡོད། དགའ་རོགས་ཡང་མ་ནང་མོ་གྱི་སེམས་བརྩེ་བ་སྐྱོང་འདོད་བྱུང་ན་ད་ང་འདྲེ་སོང་ད། ཉི་མ་ལོ་ཚོ། ཁ་རོ་སེམས་ང་དགའ་ལ་དགའ་སྟངས་མེད་སྡུག་ལ་སྡུག་སྟངས་མེད་དེ་མི་བྱེད་ན་ད་ཁ་རོ་རྙོག་དྲ་ཆེ་ཟིག་རེད་དྲན་ད། དེ་ཁྱོད་མཛེས་ན་ཅི་འདྲ་བྱེད་གི་རེད། མི་ཤེས་ཨ་ངས་དེ། ངས་མི་ཤེས་ད་ད། འོ་རེད། ང་ཁྱོད་ནི་ང་དགེ་རྒན་རེད། ངས་ཅི་ཟེར་ཤེས་ས་མི་དགའ་ད་དེ་ངས་ཅི་ཟེར་ཤེས། དགེ་རྒན་གི་དགེ་ཕྲུག་དགེ་རྒན་གི་དགེ་ཕྲུག་ལ། ཅི་དྲན་འདོད་སུ་ཅི་ཤེས་ལེ་མ་རེད་མ་ལོ་ཚེ་རིང་འགྲོ་རྒྱུ་དགེ་ཕྲུག་ཆི་རེད། མི་བརྒྱ་དང་བཅུ་བཀའ་འགྲོ་རྒྱ་རེད་དུ་ཤེས་མི་རྣམ་པ། མི་བརྒྱ་དང་བཅུ་མི་བརྒྱ་དང་བཅུ་བརྒྱ་དང་བཅུ་བརྒྱ་དང་བཅུ་ཡི་བའི་ཡི་ཧྲི་གི་རེད་བཀའ་འགྲོ་བྱ་ཅི་ཁ་ཡི་ལོ། ཡི་བའི་ཡི་ཧྲི་གི་རེད་ས། ཡེ། Let's go. 现在没开始的嘛，刚刚我就充电线充了，把这个充电线拔了，拔完了以后，你看， ད་བོད་ཉི་མ་ལོ་ཚོ་དོ་དགོང་དུ་ས་ཚ་མོ་ཚ་ཨེ་ཝང་ལིན་བསམ་གི། ད་མི་ས་གི་ཆོ་གྲོ་ཁྲ་གི་དུ་ལ་ལེན་གྱི་མེད་ཚ་དེ་ཀོང་འགྲོ་གྲོང་མོ་འགྲོ་དཀའ་དུ་ངའི་རྗེ་རུ་དོ་ར་རྫོགས་དུ་དགོས་རེད་ལེ། ཁྱོད་རང་གྲོ་ཁྲ་གི་ལ་ལེན་གྱི་རེད་རྩེད་མོ་ཁ་ཚང་ཡང་མོ་མ་རྫོགས་ཤེས་ན་ངའི་ཀོང་འགྲོ་རྗེ་རུ་རྫོགས་གི་མ་རེད་དེ། ཨའི་ཚ་བུན་གི་དྲན་མང་པོ་གི་རྗེ་འགྲོ་ལེ་རེད། ཨོ་རེད། གཞན་འདན་གྱི་གཞུང་མི་ཤེས་ཡ་ར། གཞན་འདན་གཞུང་གྲོང་གི་གཞུང་མི་ཤེས། ཕ་ཡི་གཞན་འདན་དུ་སྐད་ཚ་པོ་ཡོད་རེད་རེད་ར་འགོ། འདན་མ་མྱོང་ངས་གནས་མ་འདན་མ་མྱོང་། འབྲི་གཅིག་འདན་མ་མྱོང་། དེ་རྒྱལ་སྲིད་ཟེར་ཤེས་ལེ་མ། དེ་གྲོ་འདོན་ཤེས། འདོན་ཤེས་ལེ་མ་དངོས་པོ་འདོན་ཤེས་ལེ་མ། གྲོ་འདོན་ས་ལ་ལྟད་མོ་འདྲ་ལྟ་ལ་འགྲོ་མྱོང་མེད་ང་འགྲོ་དགའ་ལེའུ་མེད་དེ་འདྲ་གྲོང་། ཡ། ཨོ་ཡ། གཞུང་གཞུང་འདྲ་གཞུང་ལོ་རྒྱུས་འདྲ་ཡོད་ན་རྫུན་མ། ཡ་ཡ། ཡ་ད་དོ་དགོང་ང་ཚ་མོ་མང་པོ་གྲོང་མོ་མང་གི། ཨོ་ཡ་ཨོ་ཡ་ཨོ་ཡ། མི་མང་པོ་ཡིན་ན་ངས་ཁྱོད་མི་བརྒྱ་ལང་ཚོང་རེད་དེ་ད་ཁྱོད་དོ་དགོང་ཧྥན་སི་མང་པོ་འགྲོ་རྒྱུ་འགྲོ་ཐོ་དེ་ཡོད་གོ། ཨོ་ཡ་ཨོ་ཡ་བཀའ་དྲིན་ཆེ། 6900་འགྲོ་དེ་ད་སོང་ན་ཁྱོད་7000་ཁ་ལ་ངས་ཏག་ཏག་བཟོ་ཨ། ཨོ་ཡ་ཨོ་ཡ་ཨོ། ཨོ་ཡ་མ་ལོ། ཨོ་ཡ་ཚེ་རིང་རྒན་ཡོ། ཚེ་རིང་གཉིས་ས་བདེ། ཚེ་རིང་གཉིས་ས་བདེ་རྒན་ཡོ་ཞིག་བཀའ་དྲིན་ཆེ། ཁྱོད་ཁམས་པ་བ་དེ་ནས། ཁྱོད་གཞས་གཏོང་བས་འགྲོ་ག་ལེ། གཞས་གཏོང་འགྲོ་ཅི་བཟོ་སི། ཁྱོད་གཞས་གཏོང་བས་འགྲོ་ག་དེ་ཁྱོད་ངས་དུས་ཚོད་འཕྲོ་བརླག་མི་བཟོ་གི། ཁྱོད་ཀྱི་དོན་དག་ཡོད་རྫུས་དུ། དེ་ང་ཁྱོད་ཀྱི་ལྟ་རེད་དེ་ག་ལེ། ཡ་ད་ལྟོས། ད་ལྟོས་ཡ། ད་ཡ་ཅི་དེ་བས་ར་མ་ལ་ང་། ད་ཡ་ཤི་པུ་ཆི་ཤི། ད་ཡ་ཤི་ཚ་པུ་ཆི་ཤི། 直播间撵我吧，འདི་ཤ་བ་རེད། དེ་是被叫声。 这不结果就一等钟。 ཡ་ཡ་ཡ། ཁྱོད་ཕ་ཡི་ག་ནས་རེད་ཟེར་གོ། ང་རྗེས་ཚ་སི་ལེ། ཨོ་ཡ་ཁྱོད་མཚན་མོ་ཡོད་དྲན་རེད། མཚན་མོ་སེ་མ་ལོག་ད་རྗེས་འགྲོ་ཅོ་ལ་མ་ད་ངས་ཚོ་ངོ་ཁྱེད་ནས་ཡོན་རེད་ར་རེད། ཁྱོད་ང་རྗེས་མེད་ལེ། ག་དེ་ང་དགའ་དྲ་བ་ཡ་བ་ཡ། བུ་མོ་ཆུང་ཆུང་མ་འདི་ནོ་གི་ང་ལ་དགའ་ཁར་ཤེས་བདེ་བ་དགེ་ཤེས། ཤ་དེ་སེ་འོང་ཆུ་རུལ་ལ་བོད་ཉི་མ་ལོ་ཚོང་། དེ་དགའ་མི་ཆོག་ལེ་རེད། དགའ་ཆོག་ལེ་རེད་ཁྱོད་ང་དགའ་ཁ་རེད་ཨ། དགའ་ཧ་ཅི་འདྲ་དུ་དགའ་ཧ་རེད། བོད་ཉི་མ་ལོ་ཚོ་དགའ་ཁ་ཡིན་བསམ། དགའ་ཧ་མ་ང་སྐྱེ་ལོ་སྐྱེ་སེང་སྐྱེ་ག་དགའ་མ་མྱོང་། ཁྱོད་ན་ཡིད་ཡ། ལོ་སྐྱེ་སེང་སྐྱེ་ཡིན་ག་སུ་ལ་དགའ་མ་མྱོང་། དེ་ཚོ་ལ་སུ་ལ་དགའ་ཡ་མ་རེད་ང་ལ་དགའ་མ་རེད་ཟིན། དེ་ཁྱོད་ལ་དགའ་འདོད་རྒྱུ་ང་གི་དེ་ཚོ་འདི་ར་ཅི་དེ། ཁྱོད་ང་མི་ལ་དགའ་ལེ་རེད་དོ་ཨོ་ཁྱོད་མི་སྒྲུང་འོང་རུ་དྲན་དགའ་ལེ། མི་ལ་ལྷ་ཁ་ཅོ་རེད་དེ་ངོ་མ་གི་མི་ལ་དགའ་ལེ་རེད་ཁྱོད་ཡེ་ལ་དྲང་མོ་ཉན་ག་ཡོང་ངེ་མ་ཡེ་དྲང་མོ་ཉན་ལེ། དེ་ཁྱོད་གྲོགས་པོ་ལྟ་དེ་དྲང་མོ་དགའ། དེ་ཁྱོད་ང་དགའ་ཅེ་པེ་དེ་ཁྱོད་ཆགས་སྡང་བཟོ་མི་གང་དུ་གི་དེ། ཁྱོད་ང་ལ་དགའ་ཅེ་པེ་དེ་ཁྱོད་ཆགས་སྡང་བཟོ་མི་གི་དེ། ཆགས་སྡང་བཟོ་མི་ཆི་ད་ལེ། ཁྱོད་ཚོ། 有人吃醋你的人多呀。 没有，我吃醋我的没有。 དོ་དགོང་ཅི་ཤང་ཅི་ཆ་འདྲ་ཅི་རེད་ཁ་བོད་ཉི་མ་ལོ་སོ་དོ་དགོང་དཀའ་ལས་གྲོང་མི་རྒྱག་ཡོད་ས་མི་གི། ང་དེ་རིང་ཤི་ན་སོང་རྒྱ་ལ་ཁུ་ཁྱེར་ལས་ཀ་ཁྱེར་ལས་སོང་དང་དེ་སྐྲ་མོ་དཀའ་བྱུང་དེ་ཡུ་ཤ་ཤ་རེད་སོང་སོང་། ཁྱོད་སུ་ས་ཆ་ག་ཡི་རེད། ང་ལྷ་ས་ནང་། ལྷ་ས་ལ། ཡ་ཡ། ཁྱོད་ག་ན། ང་ལྷ་ས་བཞག་ན་ཡོད། ལས། བོད་ཉི་མ་ལ་ཡོད། ཙི་བ་ཟེར་དེ་ལྷ་ས་ག་འདི་ན་ལེ། ཁྱོད་ང་ཆོག་གོ་ཅི་བརྗོད་མི་དྲན་དེ་སུ་ལང་གི་བོད་ཉི་མ་ལ། ཁྱི་ཆ་གོ་ཆི་བརྗོད་ན། ཁོ་ཚོ་དང་ཡང་ལོང་འདུག་གར། དེ་ཡང་ལོང་དགོས་དེ་ག་ཚོད་ཀྱང་ང་མི་ནི་པ་སོང་ལ་ཁྱོད་ཚད་མ་བཟོ་བཟོ་ཤེས་མི་ད་དེ་འདྲ་དཀའ་མོ་ད་ཁྱོད་ན་མ་ནང་ཡ་ཚིག་མ་དེ་ར་བཟོ་བདེ་བ་དེ་ར་བཟོ་ནི། ད་མ་བཟོ་མི་ཤེས་དེ་ཁྲིད་ན་ཡང་ཡིན། ད་ང་ཚི་ལས་མ་ལས་ཡ། ཟིག་ཐོ་རྒྱ་ཡ་ན། དེ། བོད་ཉི་མ་ལ་ཚོ་རྫོ་མ་རྩ་མ་ཤེས་ཟིག་ནང་མོ་ཅན་འདི་ཤེས་ལོ་འགའ་རྫོ་གི་ན་རྫོ་གི་མེད། ཤེས་ལོ་མི་འགའ་རྫོ་གི་ན་གི་ག་ཤེས་ཅི་ནི་ཡང་འདྲ་འོང་ཆུ་ཚོད་དེམ་ཅི་ཚ་བོད་འགའ་ཐོ། དེ་ཅི་རྫོ་གི་ད། ད་མི་ཤེས་དེ་ཟས་མ་རྩ་མི་ཤེས་དེ་བོད་ཉི་མ་ལ་ཚོ། ཤེས་ལོ་མང་གི་རྫོ་གི་ན་དངོས་པོ་རྫོ་གི་མང་གི་ག་ཤེས་ཅི་ནི་ཅི་ཤེས་ཡང་མོ་མ་འདྲ་ཅི་མཐོང་དེ། སྐྱེས་ལོ་འགའ་རྫོགས་གི་ན་གི་ཅི་ཞིག་འབོ་དེ་དེ་འདྲ་ཅི་རེད་དེ་མི་ཤེས་ད་ད་འདྲ་དཀའ་མོ་བོད་ཉི་མ། དེ་འདྲ་དཀའ་མོ་ཞིག་དེ། ཁྱོད་གནང་རྒྱུ་ཡང་འོང་གི། བོད་ཉི་མ་ལོ་ཚོ་གི་གནང་རྒྱུ་དེ་གི་ཁྱོད་རྒྱ་ཤ་70་མ་ཚོ་མེད་ན་གནང་རྒྱུ་དེ་གི་རྒྱ་ཤ་99་གི་ཁ་ལ་ཡང་འཐེན་འགྲོ་སི་ཡོད་རང་ཤུགས། གནང་རྒྱུ་དེ་འདྲ་དགོས་རེད་གནང་རྒྱུ། ཁ་ཤས་ཀྱི་ལོ་ཆུང་ཆུང་ཡིན་དྲན་གྱི་རང་སྣང་ར་སྤུས་ཚད་ཀྱི་ལ་རང་སྣང་ཡོད་དེམ་བསྟན་ནོ། ང་ཁོང་གིས་ང་ཚུར་ཅི་ཐག་ཆོག་སོང་ང་ཁོང་གིས་ཕར་ལ་ཐག་མི་ཆོག་ང་ལ་ཡོད་ཀྱི་མནའ་མ་རེད། མནའ་མ་ག་ཚོད་འོ། ད་དེ་དོ་རེ་ཁྱོད་རེ་གོ་གི་མ་རེད་མ་ཚོང་ཁྱོད་རེ་མི་ཉག་ཏུ་སེམས་ཟིག་ཟིག་རེད་ག་རོ། སྡེ་བ་གི་མནའ་མ་ང་ཅིག་ང་རྗེས་ཡོད་རྫོགས་དེ་ཡར་ལེ། ག་རོ་རྫོགས་དེ་ག་རོ་རྫོགས་དེ་རེད་རེད་ལྟ་སེ་ནི་མ་རེད་དེ་འདྲ་ཅི་འདྲ་ཡོད་རེད་ལྟ་ལྟ་སེ་ནི་མ་རེད། ལ་དེ་དེ་རེད་འདྲ་བ་ལ་ཆོག་ཟེར་དེ་ལ་ལྟ་ནི། དེ་ཡོད་རོགས་དུ་ན་ས་ཡོད་གྲོགས་གོ། འོ་དེ་མེད་མེད། གར་གྱི་སྟེང་ན་ཆུ། ཆུ། ཤུ་འདི་པ་ཤུ་ད་ཤུ་མི་འཛི་སྤྲོ་ལོང་། ཁྱི་མི་མི། དེ་ཡོད་ངི་མི་མི་ཆུང་བ། ང་གཉིས་ཕི་ཀེ་རྒྱལ་ང་ཁེ་དེ་ནི་མོ་ཝི་ཤིང་ང་ཅ་ཅི་ལེན་སྐད་འཕྲིན། ཅ་ཅི། ཅ་ཅི། ཁྱོད་ན་ཡི་དུ་ཡ། ལ་ཅ་ཅི། ཨ་ཀི་ང་སྐད་འཕྲིན་འདྲེ་ན་ཅོ་ཤན། ཨ་ཅི་ཅི་ཅི་མ་ཤ། ཨ་ཅི་མ་ཤ། ཁྱོད་ལོ་ད་རེད། ང་ལོ་14། ལོ་14་རེད་གྲོ་ཡག་མོ་འདྲ་མོ་འདང་ཤི་རེད། ན་ཡི་དུ། ངོ་མ། བོད་ཉི་མ་ཨ་ལོ་ཚོང་ངོ་མ་ཆོག་གོ་རྒྱུ་ཡོད་ཨོང་མོང་ཏེ་སེམས་ཁྲལ་མ་རྩ་མི་དགོས་དོ་རེད་སེམས་ཁྲལ་མ་རྩ་མི་དགོས་དོ་ཤི་མི་རྣམ་པ། ཡོད་ལ་ལ་མ་ཡོད་ལ་ལ་མ། གྲོགས་ཁ་ནང་ཨ་རོགས་མི་རོགས་ཤེས་ལེ་མ་མི་ཚི་ད་ཆོག་གོ་རྒྱུ་ཡོད་ཨོང་མོང་ཏེ་སེམས་ནང་ཐེ་ཚོམ་མ་རྩ་ཟ་མི་དགོས་ཟི་ད་ཕུ་འདི་རེད། ག་ར་གི་ཚུལ་ཡོང་ད་ཤི་དང་། ཡོང་ད་ཤི་ཟོ་ཡ་ཟོ་ད་ཤུ་ཤུ་ཅི་བ། ཉི་ངོ་རྒན་གོང་འགྲོ་པ་དེ་ལོང་རྫོང་དེ་རེད་ད་དོ་རེད་ད་རྒྱུ་བ་དེ་དགའ་ཤོར་རེད་ད། བོད་ཉི་མ་ལ་སོ་ད་ཐུ་ཐུ་ད། ང་ཁེ་ཐུ་ནི་ཁྱོད་ཁི་ཐི་སྐད་འཕྲིན་དུ་འགྲིག་གཏོང་ངི་མ་བོད་ཉི་མ་ལ་སོ་ཤེས་ད་ད་འགྲིག་ཁ་པ་ལུ་ཡང་ཁྲང་ཁྱོད་ཁ་པ་ལུ་ཡང་ཁྲང་། ཛ་ཡ་རྒྱ་རི་མ། ཨ་ཡེ། 首次送你翻倍，有票的话上一些家人。 现在首次礼物翻倍，首次礼物翻倍， 700多个人， བོད་ཉི་མ་ཨ་ལོ་ཚོང་། ཤེས་མི་རེ་རེ་རྒྱག་དོ་ཤོང་དེ་མ། ཤེས་མི་རེ་ཅི་ཆུ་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 ཤོང་དེ་མ། ཤེས་མི་རེ་ཅི་ཆུ་ཅ་ཡོ་ཧོན་ཡི་ཁེ་ཤིང་རང་། ཁེ་ཤིང་རང་ད་ག་ཁེ་ཤིང་རང་ད་ག་བོད་ཉི་མ་ཨ་ལོ་ཚོ་བུ་མོ་ཆུ་ཆུ་བུ་དེ་སྐད་འཕྲིན་ཅི་འདྲི་ཅི་ཉེ་གི་དེ། ཉི་མ་ཨ་ལོ་ཚོ་དེ། ཨའོ། ཨ་ཉོ་སྐད་འཕྲིན་རོགས་མ་དེ་ལེ། ཨ་ཉོ་སྐད་འཕྲིན་ཁོང་ཡིག་འབྲི་མོ་མི་དལ་དེ་རེད། དེ་གི། ཨ་ཉོ་སྐད་འཕྲིན་ང་ལ་སྤྲད་ཀྱི་མ་དེ། དེ་ད་ཁྲི་ཕ་ཅི་བཙལ་གི། ཁྲི་ཕ་ཨོ། ཁྲི་ཕ། འཕྲིན་པ་སང་ཉིན་ང་ལེན་དགོས། སང་ཉིན་ང་མཉམ་པོ་རྩེད་མོ་ཅིག་རྩེ་དགོས་དེ་ཡིན་འཕྲིན་པ། སང་ཉིན་ནང་ལེན་ཡོང་ན་ཆོག་ལེ། སང་ཉིན་ཨང་། དེ་སང་ཉིན་དུ་ང་9点半 10点 མ་ཟི་ཙ་ཁེ་པོ་ཡོད་ལ་དེ་གིན་ཆུ་ཁེ་པོ་ཡོད་ངའི་ཕ་ལེན་ཡོང་ཨ་དེ་སང་ཉིན་དེ་ད་ཚ་ཁོ་རེ་རེ་ད་ཚ་ཁོ་ཆུ་ཚོད་དང་པོ་ཡིན་མེད་ཚ་ཁོ་རེ་རེ། ཆུ་ཚོད་10ཕྱེད་ཀ་ཚ་ཁོ། 10ཕྱེད་ཀ་ཁོ་ད་ང་མ་འདུག་ཤང་རེད་དེ་རུང་ཕའི་དུས་ཚོད་མེད་ལ་ཐུག་དེ་ང་ཧྥན་སི་ཁྲི་བརྒྱད་རེ་རེ་འདུག་སང་ཉིན་ཁྱོད་ཉིན་རྩེད་མོ་རྩེ་ཧྥན་སི་ཁྲི་བརྒྱད་ཡ་བཟོ་དགོས་གིན་ཚེ་ལོ་རྒྱ། དེ་ང་གཉིས་ཕི་ཀེ་ཆེ་ལ་ལ་ཅིག་ཡོད་རྒྱ་ཡ་སང་ཉིན། སང་ཉིན་ཨང་། ཨོ། ཧྥན་ཧྥ་ཆེ་རྒྱ། ཧྥན་ཧྥ་བོད་ཉི་མ་ལ་ཚུ་ཆེ་གི་ཨོ་གི་སང་ག་ཧྥན་སི་ཁྲི་གཅིག་དེ་རེ་བཟོ་རུ་ཟར། དོ་རེ་ཨང་། ཨོ། དོ་རེ་རྒན་ཁྱོད་ཡིད་དང་འགྲོགས་སུ་དེ་རྒན་ཀ་ལེ་དྲ་མོ་སྤྲད་རྒྱུ་སྤྲད། ཡ་ད་མི་50གི་བཀའ་འགྲོ་རྒྱ་ནི་དེ་སང་ཉིན་ཁྲི་གཅིག་རེད་འགྲོ་སང་མི་50གི་བཀའ་འགྲོ་རྒྱོ་དེ་སི་མི་ནང་པ། སང་ཉིན་ང་ཉ་རྩེད་མོ་རྩེ་རུ་བཅུག་གིན། རྩེད་མོ་རྩེ་རུ་བཅུག་ཟིན། སང་ཉིན་ཁྱོད་མཉམ་དུ་རྩེད་མོ་རྩེ་རོགས་བྱེད། དེ་ནས་གནངས་ཉིན་ཁྱོད་ང་ཚོས་ཅི་བཟོ་རོགས་བྱེད། གནངས་ཉིན་ཨང་། གནངས་ཉིན་ངའི་ཨ་མ་ལ་འོ་མ་འདུག་ཤོག་དེ་གི་ཁྱོད་ལ་བཟོ་གང་། ག་ནས་ཕ་ཡིན་མེད། ང་ཕ་ཡི་འདེམས་ཁོ་ལ་རྒྱུ་འགྲོ་ལ་གི་ཤོག་འོ་མ་གང་དུས་ཚེ་རེ་སྤྲོ་མ་ལོ། འོ་ཡ་གི། ཨ་མ་ག་ཡ་རེད། ཨ་མ་ཡིན་ན་རྫ་རྒྱུད་ན་བ་རེད་རྫ་རྒྱུད། ཨ་མ་ལོ་ཅི་ཟེར་རེད། ཨ་མ། ཨ་ཅེ་ཁོ། ཨ་མ་ལོ་ཅི་ཟེར་འདུག་སྐད་ཆ་དྲི་ཁྱེད་ལས་ང་ལོ་ཅི་ཟེར་སྐད་ཆ་མི་དྲི། དེ་ཅི་ཁ་གཏོང་ཡོད་དེ་ཨ་མ་ལོ་ཅི་ཟེར་རེད། ཨ་མ་ལོ་54རེད། བོད་མི་མང་ལོ་ཆེན་པོ་གནས་ཡིན་མ་ཐུབ། ངེད་ཚོ་ཉོ་དགོས་རོ་ཨ་མ་ད་ཤ་ད་རྒས་ཚར་རོ་ཉོ་དགོས་ཐམ་པ་རོ། ལོ་55གི་ཨ་ཉོ་དགོས་ཤེས་ཟེར་ཨང་། ཨ་རྒན་རྩ་ལ་ཡོད་རེད། ཨ་ཕ་ཡོད་རེད་ཅེས་གོ། ཨོ་ཡ། ཨོ་ཡ་དེ་ཅི་མེད་རོ་ཚེ་རིང་། སང་ཉིན་རྩེད་མོ་རྩེ་ཨ་གི། བོད་ཉི་མ་ལོ་ཚོ་རྫ་རྒྱུད་ནས་ཤོག་འོ་མ་ཐོན་མི་ཅི་འགྲོ་གི་སི་དྲན་ཞིག་ཕ་རྒན་ཉི་ཤུ་རྩ་ལ་བལྟས་དེ་གྲོ་ལེ་དེ་འཇའ་ད་ཆ་ཕན་འདུག་གོ་ཀ་ར་མ་དེ་སྦ་ཡོང་། ཕ་རྒན་རྩ་ལ་མེད་ན་མ་རྒན་རྩ་ལ་ཤོག་འོ་མ་རེད་ཐོང་མི་འགྲོ་ཡ་ད་ཤ་ད་རེད་བཟོ་གི་ཚེ་ནི་དོན་དག་རེ་འདྲི་རྒྱུ་ནི་ཆི་ཤེས་དྲན་དགོས་འདུག་ད་ཅི། དོན་དག་དྲང་མོ་འདྲི་དོ་གི་ཆེ་བ་ས་མི་གདའ་སྦ་ཡོང་། བོད་ཉི་མ་ལོ་ཚོ་མི་གདའ། ཨོ་དོ་རེད་ད་ད་དོ། ད་ཅི་ཟེར་འདི་ལ་ཡིན། གི་ང་རྫོ་ལོ་རེད་མ་ཐི་ལེ། ཅི། ཅི་ཁྱོད་ཨ་མ་ལོ་ག་ཚོད་རེད་ཏི་པེ་པེ་ཟེར་རེད། རྫོ་ལོ་རེད་དེ་ཨ་མ་ལོ་52རེད་ཟེར་ཡང་མོ་ཤེས་ཤི་དེ་ནས་ཨ་མ་ལོ་52མ་ཚོད་རེད་མེད་ཅི་ཕན་དེ་ཨ་ཕ་རྩ་ལ་ཡོད། དེ་ཡང་སྤྲོ་སྤྲོ་ནི་ལོང་དེ་དྲན་གི་དེ་ཨ་ཕ་ཕ་སོང་རྫོགས་རེད། ད་ཚེ་རིང་རྒྱལ་ཚེ་རིང་ཡིད་སྒྲོན་ཚེ་དབང་ཡིད་སྒྲོན་ད་ང་འདོད་ཀྱི་རུ་བོད་ཉི་མ་ལོ་ཚོ། རྩེད་མོ་རྩེ་ལ་ཀི་རྩེད་མོ་རྩེ་ལ། འདེང་ཡོད་ཚོ་ད་རེ་ཨ་ཕ་ཐང་ཆེ་པི་སོན་ཚོ་15ཕྱི་ནང་ཡང་ཡོད་ཆེ་ས་དེ་ཚོ་ན་འདེང་ཡོད་ཆེ་འགྲོ་ལེ་མ་ཡིན། དེ་ཁྱོད་ཨ་ཕ་རྩ་ཡོད་ཚོ་ཁྱོད་སྤྲོ་ལོང་དེ་སང་ཞུ་དེ་ཁྱོད་སྤྲོ་ལོང་སི་ན་རེ་ལེ་མ་གོ། དེ་ཁྱེད་ཚོ་ཨ་ཕ་འདུ་སྐྱིད་བཟོ་དེ་རེད་ཆ་འདོ་འོན་དེ་ནི་མི་དོན་དག་རེ་ཅི་འགྲོ་མི་འགྲོ་མ་ཡིན། ཨ་ཕ་ལོ་ཆེན་པོ་རེད་དེ་ཨ་ཕ་ག་སྤྲ་མོ་སྤྲ་མོ་འགྲོ་ཐུབ་ས་མ་ཁོང་དོན་དུ་གུར་ཆེན་ན་ན། ཨ་ཕ་གྲ་ཆི་ཡ་ནོ་རྒྱལ་ཚ་ལེ་རེད། ཨ་ཕ་ལོ་70ཟིག་རེད་འདོད་རེད། ཨ་མ་50། ཨ་མ་ད་50ཡིན་ན་60ཟིག་ན་ཆ་རེད་འདོད་རེད། ད་ལོ་ཡོང་འདྲ་ཆེན་པོ་རེད་འདོད་རེད། ང་སྤྲ་མོ་ཧ་གོ་མ་དེ་གན་སྤྲོ་མ་ལོ་ཚེ་རེད། ལོ་ཧྥ་འདྲ་ལོ་ཆེན་པོ་མ་རེད་འདོད་རེད་ཁོ་གཉིས་ཀ། ཨ་ཕ་ཨ་མ་གཉིས་ཆེ་ཆུང་སྤྲོ་མོ་ཡོད་འགྲོ་དེ། ད་སང་ཉིན་ངའི་ཨ་མ་ཁ་པར་རྒྱན་གྱི་སྐད་ཆ་དྲི་བ་གིན་ཚེ་རེད། ད་དེ་ཚ་གོ་དོན་དག་ཅི་མེད་ཅི་འགྲོ་གོང་འགྲོ་དེ་རེད། དེ་ནི་རྫ་རྒྱུད་ནི་ཕི་སང་ཉིན་ང་འགྲོ་གི་རེད་ལེ། དེ་ཚེ་ཁྱེད་རང་ཅིག་འགྲོ་གི་ནོ་ཅི་ད་རེས་སྐད་ཆ་བདེན་པ་བོད་ཉི་མ་ལོ། འོ་ཡ་འོ་ཡ། དེ་ངས་ད་རོ་ཨ་ཤ་སོང་ལོ་རོ་ཨ་ན་ཅི་རྒྱོ་སོང་ཨ། ལོ་རོ་ཨ་ན་ཨ་ར་ན་ས་རྒྱ་རུ་ཀོ་ཟོ་འགྲོ་འདི་ལོ་མེད་ང་སོང་། འདེན་ཁུ་ད་རེས་བཙལ་དགོས། འོ་ཡ་འོ་ཡ་འོ་ཡ་རྒན་དེ་སོང་ཤ་ཁམས་པ་འོ་དེ་ང་ཕ་ཡི་པ་བཙལ་ཚེ་དེ་ཕ་ཡི་བཙལ་ཤོག་ཁྱོད་ཤང་ག་ན་རེད་འདུག་རེད། ང་ཚེ་བའི་ཤང་རེད། ཚེ་བའི་ཤང་། ཚེ་བའི་ཤང་། སྐར་མ་ཤང་ཤེས་སོ། ཤེས་ཡ། སྐར་མ་ཤང་ཆུ་ཚུར་དུ་ན་འོ་རེད་ང་ཆེན། ཡ་དེ་ནས་འགྲོ་ས་ལང་ཆུ་ཁ་ཁ་རེད་འདུག་ང་སང་ཉིན་འཇང་དང་ཕ་རྒྱུན་རེད་ནོ་ཆེན། འོ་ཡ། དེ་རྒན་སོང་ཤ་ང་ཕ་ཡི་ཙི་ཙི་ཆོ་ངའི་ཙི་ཆ་ནི་འབྲི་ཕ་ཡི་ཤུ་ཨ་ངའི་ཟ་མ་ཞིམ་པོ་མ་བཟོ། ན་ཡི་དོ། མ་བཟོ། དེ་ཕན་དེ་ཆོ་དགེ་པོ་འགའ་དེ། ང་རྒད་པོ་འོ་ལེ་མ་ལྷ་ཁ་ཅོ་ར་དེ་སྐད་ཆ་དྲང་པོ་ཞིག་རྒད་པོ་མིན་ཡ་དེ་མིན་ན་མིན་རྫོགས་རེད་འོ་ན་འོ་ཚོ། བོད་མི་མང་ལ་ཚོང་ག་ཆེར་རྒད་པོ། ལྷ་མེད་རྒད་པོ། དེ་མེད་ན་མེད་འོ་ན་འོ་ཚོ་དྲང་པོ་ཤེས་དགོས་རེད། ངས་རྫུན་བཟོ་ལ་མེད། ལྷ་ཡི་རྫུན་ཡིན་བཟོ་ལ་མེད། མེད་འོང་། མེད། ད་ལྟ་ཨ་ཉུ་དེ་ཁྱེད་ཕ་མ་གཅིག་རེད། རེད་ཕ་མ་གཅིག་རེད། ངའི་ཚོ་ཉོ་དཔེ་མི་སྲིད་དགུ་རེད་དགུ། དེ་ཁྱོད་ཆ་འདོད་མི་ནོ་རེད། ང་ཆ་འདོད་ན་ད་ལྟ་འགྱུར་བ་འགྲོ་མི་དགོས། ལྷ་ས་ན་འདུག་ལོ་ས་ཡེ་རེད་འགྲོ་གི་ནོ་དྲན། ལོ་ས། ལོ་ས་གོ། ཨོ་ཁེ། བོད་མི་མང་ཚོ་ད་དྲི་མེད་དགོས་འདུག་གི་སུ་དགོས་འདུག་དེ་སི་ད་ང་ག་ས་ག་ཆོག་གི་གྲོང་རྒྱུན། ཡོང་ཡ། དེ། ཁྱེད་གོ་ད་ཧི་རུ་ཅིག་གི། ང་ལ་ས་ན་ཏོ། འཛོ་ལེ་ཁི་ཉོ་ཚ་མ་ཟི་རེད། དེ་ཅག་དགོས་འདུག་ད་ཧི་རུ་ཞིག་ཛོ་ཅི་ཛོ་ལེ་ཡིན་དེ་ཛོ་དེ། དེ་ང་རྗེས་མ་འགྲོ་ཛོ་ད་ང་རྗེས་མ་འགྲོ། བོད་ཉི་མ་ལ་ཚོ་འདི་འདྲ་ནང་མོ་སི་མོར་གི། དུས་ནི་མི་འགྱུར་མི་ནི་འགྱུར་བ་ཡིན། འདི་རུ་རིན་པོ་ཆེ་གི་གནས་ཡིག་ནང་ལ་གསུངས་ཡོད་རེད་དེ་མི་ཐོས་ཏོ། དུས་ནི་མི་འགྱུར་མི་ནི་འགྱུར། ཟེར་ལ་མེད་གོ། ང་ཕ་རྗེས་མ་འགྲོ་ཟེར་ལ་ང་རྗེས་མ་འགྲོ། ད་བུ་མོ་གི་ཤེས་པ་ཚོས་ཁ་རྩེ་ལས་ཀྱི་དུས་ཚོད་རྩེ་ཡོད་ཟེར་གི་བླ་མ་མཁྱེན་བླ་མ་མཁྱེན་ནོ། དེ་རེད་ཟེར་ལ་མེད་གི་ཚེ་རེད། རེད་རེད། ད་ངས་ཧ་གོ་ཅིག་སོང་དྲན་སོང་ཅིག་ཧ་གོ། ཧ་གོ་དེ་ལེ། ཁྱོད་ཡིན་ས་ཁྲིམས་ཀྱི་ནི། ངས་ཁྱོད་མནའ་མ་གི་དགྲ་ལ་ཡག་ཡོད་རོགས་བྱས་ནས་ཁྱོད་ཅི་ཟེར་དགའ། མནའ་མ་གི་དགྲ་ལ་བཟོ་དུས་ཁྱོད་ནི་བཟོ་ལེ། ང་མནའ་མ་གི་དགྲ་ལ་ཡག་ཐོ་རྒྱག་ཡག་ཡོད་རོགས་བྱས་ནས་ཁྱོད་ཅི་ཟེར་དགའ། མནའ་མ་གི་དགྲ་ལ་ཡག་ཐོ་ཡག་ན་དགའ། ཁྱོད་མནའ་ཡོད་དོ། ལ་དགའ། དེ་ངེད་གཉིས་སོང་ན་བུ་ཁྱེད་རྒྱལ་ཁྱོད་སྐད་དེ་ངས་ཡག་རོགས། སོང་ན་ཟེར་དེ་明天晚上哦。 ཨོ། ཨོ་ཡ་གི་ཨོ་ཡ། མནའ་མ་གི་དགྲ་ལ་ཡག་ཚར་དུས་ཁྱོད་ང་དགའ་དགའ་ཐོ་ར་རྫོགས་གི་རེད་དེ་ཉི་མ་འགོ་ཚུགས། དགའ་དགའ་ཨོ། ཨོ། དགའ་དགའ་རྫོགས་ངེ། མེད་ན་ཡིན་དུ་རྫོགས་གི་མེད་ན་དགའ་དགའ་རྫོགས་གི། ཨོ་ཡ་དེ་ཁྱོད་གང་ན་ཉན་དྲན་དུ་རྫོགས། བོད་ཉི་མ་ལ་ཚོ་དེ་འདྲ་ནང་མོ་གྲོང་མོ་ཞིག་བླ་མ་མཁྱེན་བླ་མ་མཁྱེན། ཕི་ཏ་ས་ཨ་འདི་ཚ་ཅི་ཤེས་རྣམ་པ། ཚེ་འོང་ཡོད་འདྲ་ཕི་ཏ་ས་བཟོ་ཡོད་འདི་ཚ་ཅི་རེད་སྐད་ཆ་ཨ་འདི་ཚ་ཅི་ཤེས་ལྡན་ཅི། བླ་མ་མཁྱེན་བླ་མ་མཁྱེན། ངས་དེ་རིང་མ་འཛོམས་དེ་ང་ངོ་ཚ་དེ་ཁ་བ་མ་མ་རེད་ཁ་ཉི་མ་ཁུ་ག་ཡི་ཐེའོ་དེ་མ་མ་རེད་ད་ལྟ་མ་མ་རེད་ཅེས་ཐེའོ། ཨ་མ་མ་རེད་ཅེས་ཐེ། ང་ཁྲོང་སི་ག་སོང་ན་ཁ་ཙོང་། ང་ཁྲོང་སི་ག་སོང་ན་ཧོ་ཁ་ཙོང་། མ་ལི་མོ་ཧོ་དེ་ག་ཁྱོད་གང་ཁྲོ་པ་དེ་ག་ནག་མོ་རེད་དེ་ཚོ་རྒྱའོ་ནང་ངི་ཙན་ཚི། རྫུན་རྫུན་མ། དེ་ཁྱོད་ཁྱེད་ཁྲི་ཚོ་ན་སྦྱོར་ཟི་ལེ་ང་གི་གང་ཁྲོ་པ་དེ་ལ་དགའ་ན་ཁྱེད་ཁྲི་ཚོ་ཆེ་ན་སྦྱོར་ཟི་ལེ་ཧོ་པ། ཛོ་ལོ་རེད་དེ་སོ། མ་རེད། རེད་ཟི་ལེ་ཛོ་ལོ་རེད་ད་སོ་ངོ་མ་ཟི་ལེ། ཡག་པོ་རེད། ཡག་པོ་རེད། ཛོ་ལོ་རེད། ངོ་ཡ་ངོ་ཡ་ངོ་ཡ། ཁྱེད་ཆོ་ཡིད་དུ་འགྲོ་གི་ད་ད། ད་ཡིད་དུ་མི་འགྲོ་འོང་དེ་རིང་གླ་ཆ་རོགས་གི་མ་ཡིན་ལེ་ངས། ཛོ་ལེ་ཛོ་ལེ། ནང་མ་མོ་ཁྱེད་སྒོར་མོ་དཔེ་ཚ་མ་བཟོ་ནི་རོ་བ་མ་ཐེའོ། ངས་ཁྱོད་ང་སུ་ཞིག་བཟོ་མི་ཡང་། ངས་ཁྱོད་ང་སུ་ཞིག་བཟོ་ཡ་ལེ་སྤྲད་མི་ཡང་། ཁྱོད་ན་ཡོད་དོ། ལ་སྤྲད་མི་ཡང་། ཁྱོད་ད་ག་ཤེས་མེད་མོ་བུ་མོ་ཡིན་ས་འགྲོ་ལེ། མ་ཟེར་རང་ཁ་རང་གི་སུ་ལས་གོ་ར་ལེ་ཡ། བོད་ཉི་མ་ལ་ཚོ་ཁུར་ཁྱོད་སངས་རྒྱས་གསུང་ངོ་མ་ལུས་ལྡན། ཁྱོད་ཁྱོད་ནང་གི་གཟི་ཤ་ར་རྙིང་པ་རེ་ཡོད་དོ། གཟི་ཤི་ར་རྙིང་པ་དྲ་མོ་རྒྱུ་འོ་ཟི་ན་ཟི་རེད་དྲ་མོ་དྲ་མོ་ཁྱི་མེད་དེ་ཡིན་ན་ཡང་། ཁྱི་མོ་གི་ཁྱི་རེད་ཟེར་ན་མི་དེ་གི་ཚུར་སོང་ནས་རེ་བ་རྒྱག་ཉི་མ་རྫོགས་རེད་པ་མ་གི། མི་དེ་གི་ཚུར་སོང་ནས་རེ་བ་རྒྱག་ཉི་མ་རྫོགས་རེད་འོང་། རང་རང་གི་ཡ་ཁ་སུ་རེད་ཡ་ཡི་གོ་རེ་རྫོགས་རེད། ང་གཉིས་ཅི་ཞིག་མྱོང་བའི་རེ་བཟོ་ཚེ་ཁྱོད་ང་ཚུར་སྐྱོ་རོགས་བཟོ་ས་དྲ་ཕུད་བཟོ་རྒྱུ་ཕུད་ཤོག་དེ་ངའི་ཕ་ཁྱེད་རང་ཨ་བ་ལྟ་འོ་ཡ། ལྟ་འོ་ཡ་རྫི་བ་དེ། བོད་ཉི་མ་ལ་ཚོ་རྫོགས་ལུས་པོ་ཁྱོད་དེ་ནི་ཅི་ཤེས་སང་གི་སྙིང་ཤེས་སེམས་ཤེས་དྲང་མོ། སེམས་ཤུགས་དྲང་མོ་བླ་མ་དཀོན་མཆོག་མཁྱེན་དཔེ་རེད། རྗེས་སུ་ཡི་རང་། བོད་ཉི་མ་ལ་ཚོ་སེམས་ཤུགས་དྲང་མོ་གི། དེ་ག་ལེ་ག་ལེ་རྒྱུ་བཟོ་ཁྱོར་ལེ་ཡ། རེད་ཡ། རྒྱུ་ཐན་ཏོ་རེད་ད་ཁྱོད་བོད་ཉི་མ་ལ་ཚོ་ད། ཁྱོད་སྐད་ཆ་བཤད་ཤེས་མི་ནང་མོ་དེ་འདྲ་རེད་འདུག་ཉི་མ་ལ་ཚོ་ཀོང་འགྲོ་ཅིག་རྒྱལ་སྒོ་རུ་ཤེས་མི་ནང་མོ་ཚང་མ་གི། ནང་མོ་སྐད་ཆ་ཤ་ཚ་མོ་སྤྲོ་མི་ཤེས། ཁོ་ཁོང་ཕན་ཚུན་ཁྲ་ཆེ་ཆེ་བཟོ་མ་ཐུབ་ན་སོང་དགོས་ན་ཁུར། ལ་ང་འདི་ཧྥོན་སི་ཁྲ་ཆི་རེད་འགྲོ་བསམ་གི་ཆུག་ཨོ་ཡ་བཀའ་དྲིན་ཆེ་ཨ་རྒན་ཚེ་རིང་། བོད་ཉི་མ་བཀའ་དྲིན་ཆེ། ལོ་འགྲོ་རྒྱུ་ནི་དོ་དགོང་རེད་འགྲོ་ནས་ཤེས་ས་མི་འགུག་ལ། བོད་ཉི་མ་ལོ་ཚོང་། ཁྱོད་ཡིད་དོ་ན་ཚ་འགྲོ་གི་རེད། ད་ང་དུས་ཚོད་གྲོང་མོ་མང་གི་ཤར། མཛོད་ལ་མཛོད་ལ་དེ་མ་ཟད་སྐད་ཆ་བཤད་འདུག་ཅིག་ན་ངོ་མ་འགྲོ་ས་ད་ལེ། ཡ་ད་ནི་ང་དུས་ཚོད་སྐར་མ་15་ཡོད་རོ་བཟོ་ལེར་ཟེར་ན། ཁྱོད་ཧྥོན་སི་ཁྲ་ཆི་དེ་རེད་རེད་ཚ་སི། བོད་ཉི་མ་ལོ། ད་ག་ཚོད་རེད། ད་དྲི་ལན་རེད་ཚ་ས་གི་དེ་ད་རོགས་ཡོང་ལེན་འདི་9600་ཅི་ཞིག་འགའ་སུ་9750་རེད་ཚ་སི། བཀའ་དྲིན་ཆེ་ཨ་རྒན་ངོ་མ་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཤེས་ཤེས་བཀའ་འགྲོ་བཀའ་དྲིན་ཆེ་ཚེ་རིང་གི་བཀའ་དྲིན་ཆེ། དེ། ལོ་ཁྱོད་དེར་ཟེར་ཁྱོད་ལོ། ང་ལོ་ལྟ་ལོ་རེད་ལོ་25་རེད་ལེ། བཟོས་མེད་དེར་མི་ཚེ་ལོ་བོད་ཉི་མ་ལོ་ཚོ་ད་ཡ་མི་རན་པའི་ཐི་ཆེ་ཆོ་རྒྱ་རྒྱ་དེ་འཕྲོད། ལོ་ལེ་ཆེན་པོ་རེད་ས་དེ་ཚོ་ལེ། ཆེན་པོ་ཅི་མ་རེད་ད་ད་ཁུ་རེ་ཁུ་དུས་ཚོད་དགེ་ལ་རྩེ་རྫོགས་གི་རེད་ལེ། ད་ཡ་མི་རན་པའི་ཐི་ཆེན་ཆོ་རྒྱ་རྒྱ་རྫོགས་ད་ཁུ་རེ་ཅི། ལས་ཀྱི་ལྕགས་ཀྱི་བཟོ་གི་ལས་ཀྱི་ཅི་ཡིན་ན་ཚང་མ་རེ་བཟོ་དེ། ཚོང་རྒྱག་ནས་བྱེད་དེ། གླུ་ལེན་ནས་ལེན་དེ་བྲོ་འཁྲབ་ནས་འཁྲབ་དེ་སེམས་ལ་རེད་འདུག་རེད་ད། དེ་ཁྱེད་རང་ཚོ་ལ་ཕ་སི་ར་ཉམ་པོ་འདོད་དགོས་ཟེར། མ་འདོད། ད་ལྟ་མ་འདོད། ལ། བོད་ཉི་མ་ལོ་མ་འདོད། ཨོ་ཡ་ཨོ་ཡ། དེ་ཚོ་འདུག་ན་རེད་འདུག་ས། ཁྱོད་ལོ་ག་ཚོད་རེད། རྒན་ཁྱོད་ལོ་ག་ཚོད་རེད། ང་ལོ་30་ཁ་ལ་འགྲོ་ཚར། 35་36་འགྲོ་ཚར་རེད་སོ། 35་གི་རེད། 34། ཨོ། ཁྱོད་ལོ་ལྟ་ཆི་རེད། སྤྲེལ། ཡ་ཡ་ཡ། ཨོ་ཡ་ཨོ་ཡ། ང་གཉིས་ལོ་81་ཆེ་ཞིང་ཡོད། ང་གཉིས་ལོ་81་ཆེ་ཞིང་ཡོད། ཁྱོད་ལྟ་ལོ་ཡིན་ན་ང་གཉིས་ལོ་ཁོ་ཅིག་ཆེ་ཆུང་ལེ་ལྟ་ལོ་ཡིན་མི་འདྲ་ལ་ཆོ། མ་མ་མ་མ། ལོ་ཁོ་ཅིག་ཆེ་ཆུང་ཁང་མ་དེ་ཐོག་མ་ནོ། ལོ་ཁོ་ཅིག་ཆེ་ཆུང་ཡོད་ན་ངས་བོད་ཉི་མ་ལོ་ཚོ་ཁྱོད་ཁ་མ་ཚ་བཙན་སྔོན་མི་སྲིད། ད་ལོ་ཁོ་ཅིག་ཆེ་ཆུང་ཡོད་དེ་མི་དང་རྒད་པོ་ཕོ་འདི་སྣང་བ་མཐོན་པོ་དྲན་དེ་ལྟ་དེ་མི་ནང་ལ་མེད་ལ་མཛའ་མོ་ཡོད་མ། ད་ལོ་བདུན་བརྒྱད་བརྒྱད་ཀྱི་ཚ་ཆེ་ཆུང་ཡོད་དེ་འཇིག་རྟེན་གྱི་ཆོས་ཉིད་རེད་ཡོང་གི་ཤེས་པ་དེ་པི་ཚ་ཆེ་གི་རེད། ཨ་གོ་དེ། ཨོ་ཡ་ཨོ་ཡ། བོད་ཉི་མ་ལོ་ཚོ་ང་གངས་ཁྲོད་དཔལ་ལྡན་གྱི་ལོག་ལ་ད་ཆུ་རུ་སྐྱེ་འགྲོ་རྫོགས་ས་བཙལ་དུས་བདེ་སྐྱིད་མ་གཏོགས་སྡུག་བསྔལ་ཡོད་མ། ཨོ་ཡ་ཨོ་ཡ་ཨོ་ཡ་གི། ཚང་མ་བོད་ཉི་མ། དེ། ཡ་སྐམ་པའི། སྐམ་པའི་སྐམ་པའི། ད་ལྟའི་སྔ་མོ་དེ་ནི་སྤྲོ་མོ་མ་ཐོན་ཨ་ཡེ་ངས་ད་ལྟ་མགོ་མ་ཚོས་གོང་ནས་སྐྱེ་འདྲ་ཉག་འདོད་ལས་མེད་དེ། སོ་སོ་རྗེས་སྔ་ནས་བཟོ་ཚར་དེ་ལས་སྔ་མོ་དེ་ནི་མ་ཐོན་ཆུ་ཐོན་ཆུ། ཨོ་ཡ་ཨོ་ཡ་ཉེ། ཇ་ཐོན་ས་ཁུན་དེ་ལྟ་དགོས་དེ་ནང་ཤེས་ཅིག་འཛུལ་རེད་འགོ། ཕྱི་སྟོང་ང་དུ་ཉེ་མི་སྲིད་ནང་ལར། ཀྲ་པི་ཀྲ་པི་ཟེར་གོང་མོ་ང་རེ་ཚ་ཅི་རེ་ཚ་ཟླ་པོ་འདེར་ནོ་གི་འདིར་སྤྲོ་མོ་དགོས་རེད་བོད་ཉི་མ་ལོ་ཚོ། ཉི་ཤུ་ནང་ཞག་ཐོན་ས་རེད་ཇ་ཐོན་ས་ཕ་དེ་ག་ར་གི་ཚུལ་ཡོང་། ཇ་ཐོན་ས་ཚུལ་ཡོང་བསྟན་བྱེད་དེ། དོ་གི་རེད་ཇ་ཐོན་ས། སྤྲོ་མོ་ཡོད། འདི་ང་ཨ་ཡག་གི་རེད་ཨ་ཡག་གི་ཇ་ཐོན་ས་རེད། ཨ་ཡག་ཛོ་དེ། འོ་ཇེ་ཇེ་འོ་ཇེ་ཇེ་ད་ཁྲ་པའི་འགྲིག་རེད། གནས་ཀྱི་ཡོད་སི་མ་འགའ་ད་ཁ་རུ་གི་རྫི་དུ་མ་ཅི་ཅི། ལ་ཆུ་ད་ད་སུ་ཐོག་ཚ་ཚ་ཡིན་རེད། ཨ་ཆུ་ཨ་ཆུ། ང་ཡང་། དེ། ད་ཁྱོད་ལོ་25་རེད་ཚར་རེད་རམ་རེད། ང་ལོ་25 老师36岁。 འོ་ཡ་ཟེར་ཚུལ་འོ་ཡ་ཟེར་ཚུལ། ད་དེ་སྲིད་དུ་རྫུན་མ་འདུག་ལོ་ཧྲི་ང་གཉིས་སྐད་ཆ་བཤད་ཁྱེད་ཁྱེད་རྫུན་མ་འདུག་དེ་སྲིད། ངས་བཀའ་འགྲོ་བཀའ་འགྲོ་བྱེད་ཉི་མ་འགའ་རེ་བཀའ་འདྲི་རེད་འདོད་རེད། འགའ་རེ་གི་ལོ་ལ་ལོ་ཀུན་སྤྲང་མོ་བརྗེད་དེ་ལས་བུ་བུ་མོ་ནོ། ང་བོད་ཉི་མ་ལོ་ཚོ་དེ་འདྲ་ཡི་སྤྲོ་ལོང་ཆེ་དེ་འདྲ་ཚི་པ་ས་ཆི་མ་ཚ་མེད། ང་དེ་འདྲ་ཡིན། ལོ་འདི་ཀོ་ཏོ་ཁྲེ་ནི་མ་བརྗེད་ཀྱི་མེད་ལོ་འགྲོ་ཚར་ཅི་དེ་ན་ལོ་ཀུན་བརྗེད་སྡོད་རྒྱུ་རེད་དེ། ལོ་འགྲོ་ཚར་རེད་དེ་ལོ་ཀུན་ཅི་བརྗེད་ཡོང་རྒྱུ་རེད་ད། རྒྱ་སྐད་ཁ་ལ་མ་བཏང་ན་年龄不是问题对吧？ ཨོ། ལོ་ག་ཚད་འགྲོ་ཚར་ཡོད་ན། ང་ལོ་དེ་ཚ་ཡིན་རྫོགས་ཀྱི་ཚེ་ན། མི་རིག་གནས་ཡོད་མི་ཚད་ཀྱི་ཡོད་མི་གཅིག་གི་བལྟས་ཡོད་ན། ཨོ་མྱི་འདི་ལ་ད་ཁོ་རེ་ཉོ་ཉོ་ག་ལ་གང་ཚང་ཅིག་འགྲོ་ཚར་ཡོད་འགྲོ་དྲན་ཡོང་རེད། ལོ་དེ་རེད་མེད་ཟེར་དེ་རེད་དུ་ཡོད་གོ་ཅི་རྫོགས་གི་མ། མང་ཆེ་ས་ད་ལྟ་སྤྱི་ཚོགས་ཀྱི་ཁ་ལ་ཅི་འདྲ་རེད་དེ་རེད་ཟེར་ན་97%་དེ་ཤོད། ལོ་35་རེད་ན་30་ཡིན་རྫོགས་རེད། 30་རེད་ན་27་ཡིན་རྫོགས་རེད། པོ་པོ་མོ་པོ་ཚོ། ང་བོད་ཉི་མ་ལོ་ཚོ་དེ་འདྲ་ཚི་པ་ས་ཅི་མེད། ལོ་ཕུ་དྲ་མོ་ཆུང་ཆུང་རུ་གཏོང་འདུག་ལེ། ང་གི་ལོ་ཆི་ཚེ་ཡིན་ན་ཕ་ད་ད་ད་རྫོགས་ཡོད་ལྷ་ཁ་ཅིག་ད་ད་ཁྱོད་རྒན་ཁྱོད་རྫོགས་ཀྱི་བདེན་པ་དྲ་མོ་རེད། ཚ་ཚོ་གི་ལོ་ཡོང་འདྲ་ཡིན་ན་ཕུ་ད་བུ་མོ་ཐང་ཅིག་རྫོགས་མ་ན་ཕུ་ལོ་དྲ་མོ་ཆུང་ཅིག་ད་ཕྱིན་ཤོག་མི་ཤེས་ཨ། དེ་འོང་ཚ་ཚོ་གི་བུ་མོ། ང་ངོ་ཤེས་པ་ཡིན་ན་འདྲ། ཕ་ཡི་སྐྱིད་པ་ཡིན་ན་འདྲ། ཤ་བོ་དགའ་ས་ཡིན་ན་འདྲ། བུ་བུ་མོ་ནོ་ལོ་སྐད་ཆ་རེ་བཤད་རེས་བཟོ་འདི་ད་ལོ་ད་རེ་ད་བཟོ་འདི་ང་གི་ཕ་བདེན་པ་ཇོ་རིན་པོ་བཟོ་ལེ། ནང་རྒྱུ་ཉི་མ་ཨ་ལོ་ཆུང་ཆུང་བཟོ་རེ་དུ་རེ་ངའི་སྣ་ཡིན་ལེ། བདེན་པ་བཟོ་ལེ་སེམས་ཀྱི་སོར་གི་ཡིན། ང་ལོ་ད་ཀྲི་ཡིན་བཟོ་ལེ། དེ་ནས་ཆེ་དུས་ཅི་འདྲི་རེད་དེ་གང་འདྲི་རེད་དེ་བཟོ་དེ་ཤེས་ཤེས་ས་ས་ཁ་ལ། དེ་ལོ་བརྒྱད་རེ་ལྔ་རེ་དྲུག་རེ་བདུན་རེ་ཚ་ལོ་ཀུན་རྒྱན་འདྲི་དེ་ལེ། འཛི་ལེ་འཛི་ལེ། རེ་ཉི་མ་ཨ་ལོ་ཚོ་མ་ཚ་ཉན་མེད་མི་འདུག་ཡར་ལོངས་པ་རེད་དེ། ལོ་ཀུན་ཅི་རྒྱས་དེ་རྒྱུར་ད་ང་འདྲ་ཡིན་ན་ཁུ་རུ་ང་དུ་བོད་ཀྱི་ངོས་ནས་ཆོག་གང་གི་ན་ད་ད་དཀའ་མོ་འདྲ་རེད་འདོད་སེམས་ཀྱི་རྒྱ་འདྲ་ཡིན་ན་ང་ལོ་ཀུན་རྒྱས་གི་མ་རེད་དེ་རྒྱ་ནོག་ཏོག་ཏོག་ལྟ་འདྲ་རེད། ཨ་འདྲའི་བཟོ་ཁ་ངོ་རྩ་ལ་ཕི་སྐྱོ་དོ། ཐོས་པ་ལ་སྙེ་མ་ག་ཚད་འོང་གི། དེ་ནས་ཁ་ངོ་གི་ཚོགས་དང་ཤན་ཅི་འདྲའི་རིང་གི། འབྲོང་མའི་ལོ་ནི་མི་ཤ་ག་འདྲའི་ལོན་གི། རྒྱ་ཧྲིག་སེ་བོད་ཉི་མ་ལོ་ཚོ་རྫོགས་རེད། དེ། ཁྱོད་ཡིད་དུ་ག་ན་འགྲོ་ལེ། ཆ་འདུག་ག་འཐེན་ན་འགྲོ་ལེ། ཆ་འདུག་མདོ་ཁང་ནང་མ་ན་འགྲོ་གི་རེད། ང་སོ་ཀ་ཆ་དུ་ཙ་འདི་ཡིད་གཏོང་ས་ལྟ་ཡི་ལ་ཅེ་ཙང་ལ་ཧོང་ངས་ཁྱོད་ཡིད་ཉན་དུ་དྲ་མོ་དགའ་ལེ། ད་ལྟ་ནི་མ་འདུག་ལ་གོ། ཨོ་མོ་ནི་ཁྱོད་རུ་ཤི་བོད་ཉི་མ་ལོ་ཚོ་དེ་ན་མ་ངས་ངོ་ན་ར་འདི་གི་ངོ་ལ་མི་དེ་ཁྱོད་རུ་ཤི། ཨོ་མོ་ཁྱོད་རུ་ཤི། ང་ལས་མེད་ཨོ། ཨོ། དེ་ང་ཟིན་ཕ་འགྱེལ་འདོན་ཅི། ང་ག་སོན་ནི་དེ་ན་ཁྲིད་ཡིན་ཁྱོད། ཁྱོད་ཡིད་གཏོང་འདི་དེ་དེ་ང་དེ་ང་ཡིད་གཏོང་ཚར་དེ་ང་ག་རུ་ཆར་འགྲོ་གི་རེད་མ་ཚད་ཡིད་གཏོང་ཚར་དེ་འུ་དེ་གང་ལོང་འདོད་དགོས་རེད་ང་། ང་ཡིད་ཉན་ཡིན་ལོང་དྲན་དྲ་དེ། འདི་ཡིད་ཉན་འདི་ཡིད་ཉན་མང་རྫོགས་སུ་མེད་ལ་ཡིད་ཉན། ཨོ་མོ་ཁྱོད་རུ་ཤི་ཡིད་ཉན་ཚར་དུས། ངས་ཁྱོད་ཨ་འདི་ག་ངོ་ལ་མེད་ང་ག་སོན་ད་ཁྲིད། དེ་ང་ཨ་ཕ་མ་ཡ་ཆ་ཤུ་རྫོགས་རོ་དེ་རེད། དེ་ང་ངོ་མ་དེ་རྫུས། ངོ་ཤེས་ཤོག་ཡ་མི་ཤེས་དེ་འོ་ཡ་ངས་རྫོང་། ང་མི་ཤེས་མི་ཆ་འདུག་ཁ་བོ་ས་རེད་བོད་ཉི་མ། ཨ་ཡོང་ཨོ་ཁོང་ཡིན་གི་ཆོག་ཤེས་རེད། ད་ང་མདོ་དབུས་ཁམས་གསུམ་ང་མི་ཤེས་མི་སུ་ཅི་ཡོད་མ་རྫོང་ང་སྐད་ཆ་ཆེ་འགྲོ་རེད། མ། དཀར་མཛེས་ལི་ཐང་གི་ཕྱོགས་དང་། ཕི། ཨ་མདོ་གི་ཕྱོགས། ཡང་མངའ་རིས་དགེ་རྩེ་གི་ཕྱོགས་ལ་ང་ཤེས་མི་ཉུང་ཉུང་རེད། ཨོ། དེ་ང་ད་རུང་ཁྱོད་ཀྱི་སི་པན་ཨ་ཚ་ཚ་ས་དྲན་འདྲ་ག་ན་ག་ན་ཉོ་གི་རེད། ག་ན་ཉོ་གི་རེད། སི་པན་ཨ་ཚ་ཚ་ཨོ། ག་ན་ཉོ་གི་རེད་ང་ཟ་གོ། སི་པན་ཨ་ཚ་ཚ་ངས་དེ་དུས་ཁྱོད་ལ་ཡིན། ད་ལྟ་ཉོ་གོ། ད་ལྟ་ཉོ་གོ་ག་ནས་ཉོ་གོ་རེད། ད་ལྟ་ནི། ད་ལྟ་ཡིན་ལ་མེད། ང་གཉིས་ཐོན་ཡོང་དུས་ངས་ཁྱོད་སི་པན་ཨ་ཚ་ཚ་ཡིན། མི་གོ་ལ་དེ་ད་སི་པན་ད་ར་ད་ལྟ་ཟ་ར་ཧོ་འགྲོ། ད་ལྟ་ཟ་ར་ཧོ་ཡི་ཐ་ཤི་ནས་མ་ང་ཆ་འདོད་ཡོད་རེད་ཁྱོད་ལ་ཟ་ཡོད། ཡིན་ལ་འོ་ད་ཁྱོད་ཀྱི་རྩེད་མོ་རྩེ་འདོད་རེད་ད་ང་སི་པན། བོད་ཉི་མ་ཨ་ལོ་ཚོ་རྩེད་མོ་རྩེ་ལ་མེད་ཨེ་རེད། ཁྱོད་དངོས་པོ་ཟ་ར་ཧོ་ཁྲོད་ནས་ཁྱོད་ཆ་འདོད་རྩེ་ངས་སི་པན་ཨ་ཚ་ཚ་ད་གཞན་ཞུ་རྩེ་གི་ངས་གཞན། དེ་སི་པན། ད་ལྟ་རེད་མ་དེ་ཡ་གི་ཡ་གི་ལོང་། ངས་སི་པན་ཁའོ་རྫི་ལོང་གི་སི་པན་ཁའོ། སི་པན་ཁའོ་གཞན་ངས། ཨོ་ཡ། ད་གང་འཕྲོད་པ་དེ་གི་སི་པན་ཨ་ཚ་ཚ་རོགས་ཐིང་བཟོ་རྒྱུ་ཟིག་བཟོ་རུ་བཟོ་ནི། ཨོ་གོ། ཨོ་ཡ། ཡ་ད་ང་འགྲོ་རན་གི་ཚེ་རིང་དེ། ཨོ་ཡ་ཚེ། རུ་ཏུ་འགྲོ་ནང་གི་ཚོང་། བོད་ཉི་མ་ལ་ཚོང་། འདི་ནང་ཁོ་ཅི་ཉིན་ཉིན་དྲན་དུས་སུ་ས་འགའ། ཨའི་ང་རོ་སེམས་ཤུགས་ཆག་འགྲོ་རན་གི་ཤེས་མི་ནང་པ། ཨ་ཤི་རྩེད་མོ་རེད་ད། རྒད་པོ་ག་ལེ་སྡོད་ག་ལེ་སྡོད་ད་གོང་ཁྲོས་པ་དེ་ཚོད་ཤིག་ཚོད། བོད་ཉི་མ་ལོ་ཚོ་ཚོད་ཤིག་ཆོག་གོ་མ་ཉོ་གོང་ཁྲོས་པ་དེ། འདྲེ་གི་ཁྲི་ལེ་རེ་ཨར་གི་སེམས་ནང་འདྲེ་མ་ཞུགས་འདྲེ་མ་ཞུགས། ཡིད་ཁོ་བ་ཡོད་ཉུང་ནང་མོ་ཡོད་ཆུང་ཆུང་ཚོང་ཡོད་དུ། བཟའ་སོང་མགོ་རུས་འཛོམས་ཚེ་ཤི་པོ་དེ་ཨ་རོ་གོང་ཁྲོས་པ་དེ། ངའི་ཤང་ཏོ་ལོ་སུ་ལྟོས། ཤང་ཏོ་ལོ་ཡིན་ལས་ཤེས་དུ་ཤ་ཉེ། ང་རོ་ཤང་ཏོ་ལོ་ཡིན་ལས་ཤེས་དུ་ཤེས་པ་ཕོ་རྫོང་མོ་དེ། རྩི་ཤིང་པི་ཙི་ཡོད་ཡོད་གི་རེད་སེམས་ཤུགས་རྫོང་མོ་དེ་ཡོད་ཡོད་གི་རེད་དེ། ད་ལྟ་དེ་ཚ་གོ་སེམས་ཤུགས་ཆེ་ཚ་མ་ཟིན། དེ་མི་ཤེས་ཁ་ནང་དེ་ནང་གི་དགའ་དགའ་རུ་བྱེད་ཅི་དགོས་ལས་མི་ཤེས་བྱེད་ད། ཁ་རོ་འདོད་འདོད་དུ་འདོད་མི་ཅི་དགའ་དགའ་ཐོག་རུ་བྱེད་ད་བོད་ཉི་མ་ལོ་ཚོ་དུད་འགྲོ་ཡོད་ས་ཁྲིད་མོ།